VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཆོས་འཛིན་ཡིན། ཟླ་བ་འདིའི་ཕྱི་ཚེས་20་དང་21་བཅས་ཉིན་གྲངས་གཉིས་ཀྱི་རིང་། བཞུགས་སྒར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚང་ཁང་ནང་དུ། བོད་བརྒྱུད་ནང་བསྟན་ཁྲོད་བུད་མེད་ཀྱི་ནུས་སྟོབས་གོང་སྤེལ་ཐད་ཚོགས་ཆེན་ཚོགས་ཡོད་རེད། གོ་སྐབས་དེ་དང་བསྟུན་ནས་ད་རིང་གི་ང་ཚོའི་གླེང་མོལ་ལས་རིམ་འདིའི་ནང་ལོགས་ལ་ཡ། བཙུན་དགོན་སྒྲོལ་མ་གླིང་གི་སློབ་སྤྱི་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་། ཨ་ནི་བཙུན་དགོན་དགའ་ལྡན་ཆོས་གླིང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་མ་བློ་བཟང་བྱང་ཆུབ་གཉིས་མཉམ་དུ་ང་ཚོས་ཀྱི་ཚོགས་ཆེན་སྤྱི་ཡོངས་དང་། བྱེ་བྲག་ཏུ་བུད་མེད་ཀྱི་འགོ་ཁྲིད་སྐྱེད་སྲིང་འདིའི་སྐོར་ལ་ཡང་ང་ཚོས་ཀྱི་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཡ་རྣམ་པ་གཉིས་ང་ཚོའི་གི་གླེང་མོལ་ལས་རིམ་ནང་ལོགས་ལ་ཡ་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དང་ཐོག་དེ་ལ་ཡ་ད་ཟླ་བ་འདིའི་ཕྱི་ཚེས་20་དང་21་བཅས་ལ་ཡ་ཅིག་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་བུད་མེད་ཀྱི་ནུས་སྟོབས་གོང་སྤེལ་ཐད་ལ་ཚོགས་ཆེན་ཚོགས་ཡོད་རེད་ལ། ཅིག་རྣམ་པ་གཉིས་འདི་སྒང་ལ་ཡ་དངོས་སུ་མཉམ་ཞུགས་གནང་ཡོད་དུས། ཚོགས་འདུ་དེ་སྤྱི་ཡོངས་ནས་ག་འདྲ་འདྲ་ཅིག་འགྲོ་བར་ངོས་འཛིན་གནང་གི་ཡོད་ན། ད་ང་རང་གི་ཅིག་ཚོར་སྣང་ཉི་མ་གཉིས་ཀྱི་རིང་ལ་ཚོར་སྣང་དང་ཅིག་མཐོང་སྣང་ལ་དུས་ཚོད་ཅིག་གཞི་བཞག་ཡིན་ན། དང་པོ་ངས་བསམ་བློ་བཏང་ཡ་དེ་ལ། ད་བོད་བརྒྱུད་ནང་བསྟན་གྱི་ཁྲོད་ནས་ཆོས་རིག་དང་ཨ་ནི་དགའ་ལྡན་ཕོ་བྲང་གཉིས་ཀྱི་དུས་སུ་གོ་སྒྲིག་གནང་དེ་འདྲ་གི་ཚོགས་འདུ་དེ་ད་ཕལ་ཆེར་ཁ་སང་ཡང་ཞུས་ཡིན་ལ། དེ་ནས་ང་རང་ཚོ་དེ་ཡ་དེ་ལ་ཕལ་ཆེར་རེད་བ། རྗེས་རབས་ནང་བོད་བརྒྱུད་ནང་རྗེས་རབས་ནང་ཕལ་ཆེར་ཐེངས་མ་དང་པོ་ཆགས་འགྲོ་གི་ཟེར་རེད་བསམ། སྤྱིར་བཏང་བཙུན་མ་མང་པོ་ཅིག་ཚོགས་དེ་རེད་བ། གྲོས་བསྡུར་བྱས་དེ་འདྲ་མང་པོ་དེ་བྱུང་ཡོད་རེད་དེ། ད་ཁ་སང་ཡག་ཤོས་ཚོགས་འདུ་དེ་ལ་སླེབས་ཡོང་དུས་དགེ་བཤེས་མ་དཔེ་མང་པོ་བྱས། མཁན་མོ་དཔེ་མང་པོ་བྱས། མཁན་མོ་དང་དགེ་བཤེས་མ་དེ་འདྲ་མང་པོ་ཅིག་ཐོན་བསྡད་ཡག་གི་ཚོགས་འདུ་དེ་འདྲ་ཅིག་ད་ཕལ་ཆེར་ང་རང་གི་བསམ་པ་ལ་ཡིན་ན་ཅིག་ཐེངས་མ་དང་པོ་འདྲ་པོ་ཅིག་ཆགས་སོང་བསམ་བསམ་དྲན་གྱི་འདུག་ཨ་ནི་སྤྱི་ཡོངས་ནས་ཅིག་ཞུས་བཞག་ཡིན་ན། དངོས་གནས་ད་ཅིག་བཀའ་སློབ་གནང་མཁན་བཀའ་མོལ་གནང་མཁན་དེ་ཚོ་ཡིན་ན་ཅིག་མ་གནང་ཡི་སྐབས་སུ་ད་ཅིག་དོན་དག་དང་ལྡན་པ། དངོས་གནས་མ་གནང་སྟངས་ལ་ཞུ་བ་ཡིན་ན་ལུས་ཀྱི་རྣམ་འགྱུར་བསྟན་སྟངས་ཡིན་ན་རེད། ཞལ་ནས་བཀའ་མོལ་གནང་སྟངས་ཡིན་ན་རེད། སྤོབས་པ་དང་ལྡན་པ་དེ་འདྲས་ཅིག་གནང་འོང་དུས་ཨ་ཙི་ད་ལོ་ངོ་20་རྩ་གྲངས་ཅིག་གི་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲས་ཀྱི་བཀའ་སློབ་ཅིག་གནང་ཡོད་རེད། ད་མ་འོངས་པ་ད་བཙུན་མ་ཚོ་གིས་སློབ་སྦྱོང་བྱས་གཞུང་ཆེན་ལ་སློབ་སྦྱོང་གནང་དང་མ་འོངས་པ་དགེ་བཤེས་མ་དང་མཁན་མོ་ཐོན་གྱི་རེད་ཟེར་གསུངས་པ་ནང་བཞིན་དོན་དངོས་པོའི་སྟེང་ལ། དངོས་གནས་བྱས་ན་ད་ལྟ་སྨིན་ཞིང་འབྲས་བུ་དུ་མ་སོང་ནས་སྨིན་ཐུབ་ད་རེད་ཟེར་བ་དེ་འདྲས་ཀྱི་ཚོར་སྣང་ཅིག་བྱུང་སོང་ལ། ལགས། ད་ལྟ་དགེ་བཤེས་མ་བྱང་ཆུབ་ལགས། ད་ཁ་སང་དེ་ལ་ཡ་ཚོགས་ཆེན་འདི་ནང་ལོགས་ལ་ད་མཉམ་ཞུགས་པ་རྣམ་པའི་གི་བརྗོད་གཞི་འདི་ཡོད་རེད་བ། ད་ལྟ་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་བུད་མེད་ཀྱི་ནུས་སྟོབས་གོང་སྤེལ་ཐད་ཀྱི་ཚོགས་ཆེན་འདི་ལབ་དུས་གོ་བ་ལེན་ཕྱོགས་འདི་ད་མཉམ་ཞུགས་པ་ཚང་མས་ཀྱི་གོ་བ་ལེན་ཕྱོགས་འདི་ལོགས་ཀ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ཨ་ནི་དགེ་བཤེས་མ་བྱང་ཆུབ་ལགས་ཀྱིས་ཡང་བརྗོད་གཞི་འདི་གི་གོ་བ་ལེན་ཕྱོགས་ཐོག་ལ་ཡ་ཅིག་ཚོར་བ་འདྲ་བོ་ཅིག་ག་བྱུང་གནང་སོང་། ད་དེ་བརྗོད་གཞི་དེ་གི་སྒང་དེ་ད་དེ་གོ་བ་དེ་འདྲ་ལེན་ཡ་འདྲ་བོ་ཅིག་ཡོད་རེད་ར། ཨ་ནི་ལོ་རྒྱུས་རང་བཞིན་གྱི་འགོག་རྐྱེན་ག་རེ་འདུག་ལབ་དུས་ཙམ་པ་ཕོ་མོ་འདྲ་མཉམ་བྱུང་འདུག་མི་འདུག་ཟེར་དེ་འགོག་རྐྱེན་དེ་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡོང་གི་རེད་བ། ད་ངས་ནམ་རྒྱུན་ཕོ་མོ་འདྲ་མཉམ་རེད་མ་རེད། ཕོ་མོ་འདྲ་མཉམ་རྩོད་དགོས་རེད་མ་རེད་ལབ་དེ། དེ་འདྲའི་སྐད་ཆ་བཤད་མཁན་མང་པོ་ཐུག་མྱོང་ཡོད། ཁ་ཤས་ནི་གསར་འགོད་གསལ་བསྒྲགས་ཡིན་ན་རེད། བུད་མེད་ནུས་སྟོབས་ཚན་པ་ཡིན་ན་རེད། ངས་ཁོང་ཚོ་ཚང་མ་ལབ་ཀྱི་ཡོད། ཕོ་མོ་འདྲ་མཉམ་ལབ་དེ་ཨ་ནི་ཐོབ་ཐང་རྩོད་ཡ་ཅིག་མ་རེད། བུད་མེད་ཚོ་སོ་སོ་ལ་རག་པ་དེ་ཡང་སྤེལ་བྱས་ར་ནུས་པ་བཏོན་བྱས་ཚུར་ཡོང་ནས་ཨ་ནི་ད་དུང་འདི་འགྲིག་བྱེད་ཆོག་གི་མ་རེད་ལབ་མཁན་ཡོད་ན་དེ་རྩོད་ཡ་ནང་གི་སླེབས་ཡོད་ར། ད་ལྟའི་དུས་ཚོད་ལ་ཡིན་ན་དེ་ཕོ་མོ་འདྲ་མཉམ་རྩོད་པ་དང་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་སྐོར་ལ་སྐད་ཆ་བཤད་རྒྱུ་དེ་འདྲའི་གང་ཡང་མ་རེད། འདས་ཟིན་པ་ལ་ང་ཚོ་དེ་འདྲ་ཞིག་ཐོན་མ་ཐོན་ཡོད་གནས་ཚུལ་ག་འདྲའི་གི་རྐྱེན་པས་བྱུང་ཤག་ལབ་དུས་ཙམ་པ་དེ་ལོ་རྒྱུས་ཤིག་ར། འོ་དེ་ལོ་རྒྱུས་དེ་ཡིན་དུས་ཙམ་པ་ཡང་གོ་བ་དེ་འདྲའི་ལེན་ནས་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ག་རེ་ཡོད་ས་རེད། མ་འོངས་པ་ལ་དེ་འདྲའི་ཡོང་གི་མེད་འགྲོ་བསམ་ཡ་གི་དེ་མ་ཡིན་པ་བྱས་ར། དཔེ་ཆ་བཞག་ན་ཨ་ནི་ང་ཚོ་ད་ལྟ་དགེ་བཤེས་མའི་གི་ལས་རིམ་ད་བཙུན་མ་ཚོས་གཞུང་ཆེན་སློབ་གཉེར་བྱས་ནས་བྱས་རྗེས་དགེ་བཤེས་མའི་ཕྱག་འཁྱེར་མ་སོན་པའི་དེའི་བར་དུ་དེ་ལ་དེ་འདྲའི་སྒང་ལ་སྐད་ཆ་བཤད་མཁན་མི་གང་ཟག་སྒེར་པ་དེ་འདྲ་བྱུང་རེད། ནས་ཡོང་གི་མ་རེད་གསུང་མཁན་ད་ཡོང་གི་རེད་ད་དེ་གནས་ཚུལ་ཡོད་ར། ཡིན་ན་ཡང་དགེ་བཤེས་མའི་ཕྱག་འཁྱེར་དངོས་སུ་རག་ཡ་དེ་ཨ་ནི་སྐུ་ཞབས་ལགས་རྒན་ལགས་ཁོང་རྣམ་པ་ཚོ་གི་སྐུ་ལས་བསྐྱོན་ནས་ང་ཚོ་རག་མགྱོགས་བྱེད་རོགས་ར། ཡང་དེའི་སྔོན་ལ་ཨ་ནི་སྐུ་ཞབས་ལགས་ཚོ་གི་ཨོ་ཨ་ནི་ཚོ་ལ་ཨ་ནི་ང་ཚོ་སློབ་ཚན་བསླབ་ཀྱི་མེད། ཁོང་ཚོ་ལ་དེ་བསླབ་ཡ་ཡོད་མ་རེད་གསུངས་ཡོད་མ་ར། ཡིན་དང་ཡིན། ད་དུང་དེའི་སྐབས་སུ་བཙུན་དགོན་ཚང་མ་ལ་ཆ་རྐྱེན་ཨེ་འདྲ་སྐྱོ་བོ་ཡོད་རེད། ཁང་པ་ཉུང་ཉུང་ཡོད་རེད། རྒན་ལགས་ང་ཚོ་རྒན་ལགས་རྣམ་པ་བཞུགས་ས་ཡིན་ན་དངོས་གནས་ཁང་ཆུང་གཅིག་ནང་ལ་རྒན་ལགས་གཅིག་ཕལ་ཆེར་ཁྲུས་ཁང་གསང་སྤྱོད་དེ་ཚོ་མཉམ་དུ་མཉམ་དུ་འདྲ་བོ་རེད། ད་ང་ཚོ་གནས་བབ་བྱོས་ར། དེའི་སྐབས་སུ་ད་དུང་འདི་ལ་ལྷག་བསམ་རྣམ་དག་བྱམས་སྙིང་རྗེ་བྱས་ནས་བཞུགས་རོགས། གལ་སྲིད་སྤྱི་ཚོགས་ཁྱོན་ཡོངས་ཁོ་རང་གང་ཚང་ཕོ་མོ་འདྲ་མཉམ་ཡོད་མ་རེད། ཨ་ནི་ཚོར་སྦྱང་དགོས་མ་རེད་གསུང་མཁན་ཡིན་ན་རྒན་ལགས་རྣམ་པ་ཚོ་ཐུགས་བརྩེ་བ་ཆེན་པོས་འདི་འདྲའི་ཕེབས་ཀྱི་མ་རེད་བ། དེ་ཞུ་དུས་ཙམ་པ་ཡང་གོ་བ་ལོག་པ་ལེན་ཡ་མེད་པ་བྱེད་ར། ད་གལ་སྲིད་ད་ང་ཚོ་འགོག་རྐྱེན་བྱུང་ཡོད་ན་ངས་རྐང་བཙུགས་ནས་བསམ་བློའི་འགོག་རྐྱེན་བཞག་ཡ་གི་རྒྱུ་མཚན་ཁོ་རང་ད་ག་རང་ཡིན། ད་མང་པོ་ཞིག་གནས་ཚུལ་མང་པོ་ཞིག་ང་ཚོ་འགྲོ་བ་མི་ཡར་རྒྱས་མ་འགྲོ་ཡས་ཀྱི་གནས་ཚུལ་མང་པོ་ཞིག་ཨ་ནི་ལྷག་པར་དུ་ད་བཙུན་མ་ཚོ་ཡར་རྒྱས་ལབ་དགོས་རེད། མདུན་སྐྱོད་ཀྱི་གོམ་པ་རྒྱག་མ་ཐུབ་གནས་ཚུལ་མང་པོ་ཞིག་སོ་སོ་རང་ཉིད་ལ་འདུག་ཨ། ཕྱིའི་གི་རྐྱེན་མ་རེད། ད་ཕྱིའི་རྐྱེན་དེང་སང་ཡོད་མ་རེད་བ། དེང་སང་ང་ཚོ་ལ་སྤྱི་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ཚང་མ་འདྲ་མཉམ་གནང་གི་འདུག་ཤེས་ཡོན་གྱི་ལམ་ལུགས་ཐོག་ནས་ཆ་ཚང་ཐོབ་ཀྱི་འདུག་བ། ཡིན་པ་ཡིན་ན་ལས་ད་དུང་མ་ཐོན་ཐུབ་མི་འདུག་ན། ད་ ད་ག་བ་ལ་རག་ལས་ཤག་ལབ་ན་སོ་སོ་རང་ལ་སོ་སོ་རང་གི་པ་ཡོད་སོ་སོ་ཡོད་པ་ངོ་མ་ཤེས། སོ་སོ་ལ་ནུས་པ་དེ་ཡོད་པ་ངོ་མ་ཤེས། ཤེས་ཡོན་ཚང་མ་སྦྱངས་བྱས་ཤེས་བྱས་ཡིག་ཚད་བཏང་བྱས་དགེ་བཤེས་མའི་མཚན་གནས་ཐོབ་བྱས་ལག་འཁྱེར་ལེན་བྱས་ད་དུང་ངས་འཇོན་གྱི་མ་རེད་ཟེར་གྱི་བསམ་བློ་དེ་ད་དུང་ཉར་བསྡད་ཡོད་ན་འོ་ད་འདི་དངོས་གནས་བཀག་རྡོ་ཆེན་པོ་དེ་ཆགས་ཀྱི་འདུག་དེ་འདྲ་ཅིག་རེད། ཨ་ནི་སྐབས་དེ་དུས་སྐབས་ལ་ཡ་ཅིག་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ཨ་ནི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཡང་ནས་ཡང་དུ་བུད་མེད་ཀྱི་འགོ་ཁྲིད་ཀྱི་ནུས་པ་དེ་སྐྱེད་སྲིང་གནང་དགོས་ཀྱི་རེད། གལ་སྲིད་དེ་སྐྱེད་སྲིང་ཡག་པོ་ཅིག་གནང་ཐུབ་པ་ཡིན་ན་འཛམ་གླིང་ཡོངས་ལ་ཡ་ཞི་བདེ་རེད། འཛམ་གླིང་ཡོངས་ལ་ཡ་ཅིག་འཆམ་མཐུན་ཡོང་ཡ་གི་རེ་བ་ཧ་ཅང་ཡོད་རེད་ཟེར་ནས་བཀའ་སློབ་ལུང་འདྲེན་དང་འབྲེལ་ནས་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་དགོས་ཀྱི་ཡོད་ན་དམིགས་བསལ་གྱི་ནུས་པ་དེ་བཙུན་མ་རྣམས་ལ་ཡོད་རེད། དེའི་ནང་ལོགས་ནས་གཞུང་ཆེན་བཀའ་པོད་ཀྱི་ནི་ནང་ལོགས་ལ་ཡ་སློབ་གཉེར་གནང་བཞིན་པའི་གི་བཙུན་མ་རྣམས་ལ་ཡོད་རེད་ཟེར་ནས་དེ་འདྲས་ཅིག་བཀའ་སློབ་ཕེབས་སོང་ཨ་ལ། སོང་ཙང་ད་རྣམ་པ་གཉིས་དགེ་བཤེས་མ་ཐོན་ཟིན་པ་ཅིག་ཆགས་ཀྱི་ཡོད་རེད། མཚན་རྟགས་བཞེས་ཟིན་པ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་རྣམ་པ་གཉིས་ཀྱི་ངོས་ནས་ཅིག་དགེ་བཤེས་མ་མཚན་རྟགས་བཞེས་རྗེས་ཨ་ནི་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་ནུས་པ་ག་འདྲས་འདྲ་ཅིག་སྤུངས་པ་ངོས་འཛིན་གནང་གི་ཡོད་ན། ང་ཚོའི་དགེ་བཤེས་མ་བཏང་ཡ་དེ་ལ་སྤྱིར་བཏང་ཡིན་ན་ལས་སླ་པོ་ཟེར་མཁན་མ་རེད། གཞུང་ཆེན་བཀའ་པོད་ལྔ་ལ་ཨ་ནི་སློབ་སྦྱོང་བྱས། དེ་ཡང་ཨ་ནི་གཞུང་ཆེན་བཀའ་པོད་ལྔ་ཟེར་དེ་ང་ཚོ་དེ་བ་ཚིག་ལ་བཤད་ཡ་འདི་ཐུང་ཐུང་འདྲ་བོ་ཅིག་རེད་དེ་དོན་དག་གཏིང་ཟབ་པོ། ཨ་ནི་ལོ་མང་པོ་ཅིག་རིང་ལ་སློབ་སྦྱོང་བྱེད་དགོས་ཡ་ཅིག་མི་གི་མི་ཚེ་དེ་མ་ཟིན་ནས་མི་ཚེ་ཞིག་ད་ང་ཚོ་ཡིན་ན་ལོ་24་ཅིག་དེ་འདྲས་ཅིག་གཞུང་ཆེན་ལ་སློབ་སྦྱོང་བྱས་ནས་མི་ཚེ་ཕྱེད་ཀ་འདྲ་བོ་ཅིག་དེ་སློབ་སྦྱོང་ལ་རང་ལ་བཏང་བཞག་ད་དེ་འདྲའི་གི་སློབ་སྦྱོང་ལ་དེ་བཏང་ནས་དུས་ཚོད་དེ་འདྲའི་ཡུན་རིང་པོ་ཅིག་བཏང་ནས་དེ་མཐའ་མའི་མཇུག་འབྲས་དེ་ལ་དགེ་བཤེས་མ་ཟེར་གྱི་དེ་འདྲ་ཅིག་ཐོན་ཡོང་རེད་བ། ད་ང་ཚོ་དགེ་བཤེས་མ་ཟེར་ཡ་དེ་ཐོན་ཡ་དེ་ཚིག་ཙམ་རེད་དེ་ད་དོན་དངོས་པོའི་གི་ཐོག་ལ་དགེ་བཤེས་མ་ཐོན་ནས་ཨ་ནི་དེ་གི་དོན་ཐོན་ཙམ་གྱི་ཚིག་ཙམ་གྱི་མ་ཡིན་པ་ད་སྤྱི་ཚོགས་ནང་ལ་ཕར་ཞབས་ཞུ་ཞུས་ན་ཡང་རེད། ཨ་ནི་སྤྱི་ཚོགས་ནང་ལ་ད་དགེ་བཤེས་མ་ཐོན་ཚར་དུས་སྤྱིར་བཏང་རིགས་འདྲ་མི་འདྲ་མང་པོ་སླེབས་ཀྱི་རེད། ཚང་མ་ཨ་ནི་བློ་ཁ་ཡིན་ན་ཡང་མི་སོ་སོ་གི་སྐྱེ་བ་སྔོན་མའི་ལས་བསོད་ནམས་དབང་གིས་བློ་ཁ་མཐོ་དམན་འདྲ་མི་འདྲ་སླེབས་ཀྱི་རེད། ཨ་ནི་ཅིག་བློ་ཁ་མཐོ་དམན་འདྲ་མི་འདྲ་སླེབས་ཀྱི་རེད་ལ། དེ་ཡི་སྟེང་ནས་ཡང་སོ་སོ་གི་འདོད་ཕྱོགས་ག་བ་ཡོད་པ་དེ་འདྲ་མང་པོ་ཅིག་སླེབས་ཀྱི་རེད། ད་དེ་གི་ནང་ནས་ཕར་སྤྱི་ཚོགས་ནས་ཞབས་ཞུ་ཞུ་མཁན་གྱི་དགེ་བཤེས་མ་སླེབས་ཀྱི་རེད་ལ། ཨ་ནི་ཚེ་དངོས་གནས་ཁ་ཚོ་བཀའ་སློབ་གནང་དུས་ཀྱི་བཀའ་མོལ་གནང་ཡོད་སྐབས་སུ་ཡང་ཚེ་འདི་ཉིད་ལ་སྒྲུབ་པ་ཉམས་ལེན་གནང་མཁན་གྱི་དགེ་བཤེས་མ་སླེབས་ཀྱི་རེད། འདྲ་མི་འདྲ་སླེབས་ཀྱི་རེད་བསམ་དྲན་གྱི་རེད་བ། ད་ང་ཚོ་གི་སྤྱི་ཚོགས་འདི་འདྲ་ནས་བསམ་བཏང་དུས་ད་ཕར་ཚེ་འདི་ལ་བསམ་ན་ཕྱི་མ་ལ་བསམ་ན་དང་སྤྱིར་བཏང་སྒྲུབ་པ་ཉམས་ལེན་བྱས་ནས་འོང་དུས་ཚོད་གནང་ཐུབ་པ་དེ་ཨ་ནི་རྩེ་གྲ་རེད་བསམ་དྲན་གྱི་རེད་བ། ཅིག་སྒྲུབ་པ་ཉམས་ལེན་གནང་དེ་ཡང་ཁོ་མཚམས་ཁང་ནང་ལ་བཞུགས་པ་ཙམ་གྱིས་དེ་སྒྲུབ་ཕུག་ནང་ལ་བཞུགས་པ་ཙམ་གྱིས་མ་ཡིན་པ་ཅིག་ད་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་མང་པོ་ཅིག་གནང་ཚར་ཡིན་ཙང་ཨ་ནི་དེའི་དོན་ཡིན་ལ། ཐོས་པ་ད་ང་ཚོའི་ཐོས་པ་མི་ཉུང་བ་བྱུང་ཚར་རེད་བ། ང་ཚོའི་ཐོས་པ་དེ་ཆ་བཞག་ཡིན་ན་ལོ་ངོ་20་རྩ་གྲངས་ཀྱི་ནང་ལ་གཞུང་ལ་ཐོས་པ་མང་པོ་བྱུང་། ད་ཐོས་པའི་དོན་དེ་བསམ། ཨ་ནི་བསམ་པའི་དོན་དེ་ཨ་ནི་ཅི་ཡིན་ཟེར་ང་ཚོའི་སེམས་རྒྱུད་ལ་འགྱུར་བ་བཏང་ཐུབ་ཡ་འོ་དེ་འདྲས་ཅིག་ཡིན། སྡེ་ཚན་གཅིག་སླེབས་ཀྱི་རེད། དེ་འདྲ་བ་སྡེ་ཚན་དེ་ད་དངོས་གནས་ཉམས་ལེན་པ་ཟེར་འོ་དེ་འདྲས་ཅིག་ཆགས་འགྲོ་གི་རེད་བསམ་དྲན་གྱི་འདུག་ད་དེ་འདྲས་ཅིག་གནང་ཐུབ་པའི་གནང་ན་གནང་ཐུབ་པའི་ནུས་པ་ཡོད་རེད་ཟེར་འོ་དེ་བཤད་ཡ་ཡིན། ཐོས་པའི་དོན་ཉམས་ལེན་ཟེར་ནས་ཐོས་པ་མི་ཉུང་བ་བྱུང་ཚར། ད་ཅི་རིགས་གཅིག་ག་རེ་སླེབས་ཀྱི་རེད་ཟེར་ན་སྤྱི་ཚོགས་ནང་པ་ཞབས་ཞུ་བྱེད་མཁན་སླེབས་འགྲོ་གི་རེད། ད་སྤྱི་ཚོགས་ནང་ཞབས་ཞུ་བྱེད་མཁན་གྱི་དགེ་བཤེས་མ་སླེབས་འོང་དུས་དེའི་སྤྱི་ཚོགས་དེ་གི་ནང་ལ་ཅིག་འགོ་ཁྲིད་ཐུབ་མཁན་ཡང་སླེབས་ཀྱི་རེད། ད་ངས་སྤྱིར་བཏང་ཁ་སང་ང་རང་གི་བརྗོད་བྱ་དེ་ཡིན་མ་སོང་ནས་འགོ་ཁྲིད་ཅིག་ཆགས་རེད་རེད་བ། སྤྱི་ཚོགས་ཀྱི་ནང་ལ་སྤྱི་ཚོགས་དེ་དགོན་སྡེ་གི་ནང་ལ་དགེ་བཤེས་མའི་གི་འགོ་ཁྲིད་ར། དེ་ཡང་དེང་རབས་ཀྱི་འགོ་ཁྲིད་ལ་སྲོལ་རྒྱུན་གྱི་མཐུན་རྐྱེན་བཞག་དགོས་ཟེར་ངས་བརྗོད་བྱ་དེ་ཁ་སང་བཀའ་མོལ་ཞུ་ཡ་དེ་དེ་འདྲ་འདྲ་པོ་བྱས་ཙང་ཨ་ནི་དགེ་བཤེས་མ་ཡི་ནང་ལ་འགོ་ཁྲིད་ཡ་སླེབས་ཀྱི་རེད། ད་དགེ་བཤེས་མའི་གི་ནང་ལ་འགོ་ཁྲིད་སླེབས་ཡོང་དུས། ད་ཅིག་དགོན་སྡེ་ནང་ལ་འགོ་ཁྲིད་སླེབས་རེད། དེ་འོས་ཤིང་འཚམ་པ་ཅིག་ཆགས་བསྡད་ཀྱི་རེད་བ། ང་སོ་སོའི་སློབ་སྦྱོང་བྱེད་ས་དང་ཨ་ནི་ད་ལྟ་དང་དགེ་བཤེས་མ་ཐོན་ཡ་དེ་དགོན་སྡེ་ཡིན་ཙང་ཨ་ནི་དགོན་སྡེ་ཁོངས་ལ་ཕར་འགོ་ཁྲིད་གནང་འགྲོ་མཁན་ལ་ཨ་ནི་སྤྱིར་བཏང་ད་ལྟའི་གི་ཆ་ནས་འདང་དེ་ཡང་མང་པོ་ཡོད་རེད་བ། གནང་ཐུབ་ཀྱི་རེད། ཨ་ནི་གནང་མཁན་སླེབས་བསྡད་ཀྱི་རེད། ཨ་ནི་ད་དགོན་སྡེ་ཙམ་མ་ཡིན་པ་སྤྱིར་བཏང་སྤྱི་ཡོངས་ཀྱི་སྤྱི་ཚོགས་ནང་ཕར་ཞབས་ཞུ་ཞུ་ཐུབ་མཁན་འགོ་ཁྲིད་གནང་ཐུབ་མཁན་དེ་འདྲའི་གི་ནུས་པ་ཡང་སླེབས་བསྡད་ཀྱི་རེད་བ། ད་དེ་འདྲའི་ཅིག་སླེབས་འགྲོ་བ་ཡིན་ཙང་དེ་འདྲའི་ཅིག་ལ་བརྟེན་ནས་དུས་ཚོད་ད་ང་ཚོས་སློབ་སྦྱོང་མང་པོ་ཅིག་བྱས་ནས་དེ་འདྲའི་གི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དེ་ད་གཙོ་བོ་མ་འབྱུང་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་ལམ་སྟོན་གྱི་ནང་ལ་བཙུན་མ་ཚོ་ཡིན་ནས་སློབ་སྦྱོང་དེ་འདྲའི་ཅིག་གནང་ནས་ད་ལྟ་དེ་འདྲའི་ཅིག་ཐོན་ཡིན་ཙང་དེ་ཡང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་འོང་བསྡད་ཡ་དེ་ཆགས་བསྡད་ཀྱི་རེད་བ། ད་མ་འོངས་པ་ལ་དེ་ནང་བཞིན་ཨ་ནི་བུད་མེད་དེ་བཙུན་མ་དེ་ཕར་ཅིག་སྤྱི་ཚོགས་ནང་ལ་འགོ་ཁྲིད་སླེབས་ཀྱི་ཡོད་ན་ཡང་ངས་དེ་འགོ་ཁྲིད་དེ་ལ་ཁ་སང་ངས་ཞུས་ཡིན། དེང་རབས་ཀྱི་འགོ་ཁྲིད་ལ་སྲོལ་རྒྱུན་གྱི་མཐུན་རྐྱེན་བཞག་དགོས་རེད། དེ་འདྲ་དེང་རབས་ཀྱི་འགོ་ཁྲིད་ལ་སྲོལ་རྒྱུན་གྱི་མཐུན་རྐྱེན་བཞག་ན་དགེ་བཤེས་མ་ཆེ་དང་ཡིན་ན་རེད། མཁན་མོ་ཡིན་ན་རེད། སྤྱི་ཚོགས་ནང་ལ་འགོ་ཁྲིད་ཀྱི་ཐོན་གྱི་ཡིན་ན་དེང་རབས་ཀྱི་ཨ་ནི་འགོ་ཁྲིད་ལ་སྲོལ་རྒྱུན་གྱི་མཐུན་རྐྱེན་བཞག་དེ་ཡང་དེ་ཐུབ་ཀྱི་རེད། སྲོལ་རྒྱུན་ག་རེ་རེད་ཟེར་ན་ངས་ལྷག་བསམ་བྱམས་སྙིང་རྗེ་ཨ་ནི་ང་ཚོའི་ཡ་རབས་སྤྱོད་བཟང་ཟེར་ཡ་དེ་འོ་དེ་འདྲ་ཅིག་སླེབས་བསྡད་ཀྱི་རེད། ད་དེ་ལ་ད་ལྟ་བར་དེ་ཅིག་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་མང་པོ་ཅིག་བྱས་བསྡད་ཡིན་ཙང་དུས་ཚོད་ཀྱི་ད་སོ་སོའི་ཉམས་སུ་ལེན་མ་ལེན་མ་རེད་པ། དེ་འགྲོ་སྟངས་འདྲ་པོ་དེ་མ་སོང་ན་ཅིག་བཤད་བསྡད་ཀྱི་རེད་པ། ཨ་ནི་འོ་དེ་འདྲ་ཅིག་ཡིན་ཙང་དེ་འདྲའི་གི་དགེ་བཤེས་མ་ཅིག་ སྤྱི་ཚོགས་ཀྱི་ནང་ལ་ཕར་འགོ་ཁྲིད་བརྗོད་འགྲོ་བ་ཡིན་ན་ཨ་ནི་བུད་མེད་ཀྱི་ནུས་སྟོབས་ཟེར་ན་ཡང་རེད། ཨ་ནི་འཛམ་གླིང་ནང་འགོ་ཅིག་ཁྲིད་འགྲོ་གི་ཡིན་ན་ཡང་དགེ་བཤེས་མ་ཅིག་དེ་འདྲའི་གི་འགོ་ཁྲིད་ཅིག་ཆགས་འགྲོ་བ་ཡིན་ན་སྤྱི་ཚོགས་དེ་ལ་ག་རེ་ཟེར་རུང་ངས་འགོ་ཁྲིད་ལ་ཞུ་བ་ཡིན་ན་ཅིག་ཡང་དག་པའི་འགོ་ཁྲིད། སྤྱི་ཚོགས་ཞི་བདེ་ལྷིང་འཇགས་འོང་མཁན། ཨ་ནི་རང་གི་རྗེས་སུ་འབྲངས་པའི་མི་མང་འགོ་ཁྲིད་ལ་ཡིད་ཆེས་ཐུབ་མཁན་དེ་འདྲ་ཡི་འགོ་ཁྲིད་ཅིག་ཕལ་ཆེར་ཐོན་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ལ། དེ་འདྲ་ཅིག་ཐོན་གྱི་ཡོད་ན་ཨ་ནི་སྤྱི་ཚོགས་ལ་ཞབས་ཞུ་ཡ་རེད། བུད་མེད་ཀྱི་ནུས་སྟོབས་ཟེར་ན་རེད། འོ་དེ་འདྲ་ཅིག་ཕན་ཐོགས་རེད་བསམ། འོ་དེ་ཞུ་ཡ་ཡིན། ཨ་ནི་དགེ་བཤེས་མ་བྱང་ཆུབ་ཀྱི་ངོས་ནས་སོ་སོ་སྒེར་གྱི་ངོས་ནས་ནི་བོད་བརྒྱུད་ནང་བསྟན་ལས་ཁྲོད་ལ་ཡ་ད་ཅིག་ནུས་པ་སྤུངས་སྟངས་འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། ད་སྤྱིར་བཏང་དེ་འདྲ་རེད། ནུས་པ་སྤུངས་ལབ་དུས་ཙམ་པ་ང་ཚོ་གིས་ལམ་སང་ཆེན་པོ་ཅིག་ལ་བསམ་བློ་བཏང་མ་དགོས་བྱས་ར། ཆེན་པོ་བསམ་བློ་བཏང་དུས་ང་ཚོ་བློ་ཁོག་མ་ལྕོགས་བྱས་ལས་ཀ་དེ་བྱ་བ་བརྩམ་ཡས་དཀའ་ལས་ཁག་པོ་ཆགས་ཡོད་དོ། དཔེར་ན་འབུ་སྲིན་ཅིག་ཡིན་པ་ན་སྲིན་འབུ་མེ་ཁྱེར་ཆུང་ཆུང་དེ་ལ་ཁོ་རང་ཁོ་རང་གློག་ཅིག་འབར་ཡ་དོ། དེ་འབར་ནས་ཁོ་རང་དགོང་དག་ཁོ་རང་ཅིག་མ་འདྲ་ཅིག་མངོན་ཡོང་གི་དོ། གཅིག་པ་ར། དེ་ཡིན་དུས་ཙམ་པ་ཨ་ནི་ད་སོ་སོ་གིས་སྦྱངས་བཞག་པའི་ཡོན་ཏན་ཅིག་ཡོད་ར། དེ་དངོས་གནས་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན། ཡ་རབས་བཟང་སྤྱོད་དང་ལྷག་བསམ་རྣམ་དག་གི་ཐོག་ནས་ཚིག་གྲུབ་ཅིག་བཟོ་སྟངས་བསླབ་པ་ཡིན་ན་ཡང་དེ་ཕལ་ཆེར་ནུས་པ་སྤུངས་རེད་བ། ཨ་ནི་ཡིན་དུས་ཙམ་པ་ལ་སོ་སོ་གིས་ད་ལས་རིགས་ག་འདྲ་ཅིག་ལ་མཉམ་ཞུགས་བྱས་པ་ན། དཔེར་ན་དགོན་པའི་ནང་ལོགས་འཛིན་སྐྱོང་ལས་ཀ་ང་ཚོ་རིགས་འདྲ་མི་འདྲ་མང་པོ་ཡོད་ར་དགོན་པའི། ཨ་ནི་འདི་ཚོ་ཡས་ད་སློབ་སྦྱོང་རག་པ་ཅིག་དང་མ་རག་པ་ཅིག་གི་ཁྱད་པར་བཟོ་དགོས་ར། སྔོན་མ་དེ་འདྲའི་འཛིན་སྐྱོང་གནས་སྟངས་དེ་འདྲ་ཡོད་རེད། དེའི་དུས་སུ་ཨ་ནེ་ཚོའི་གནས་སྟངས་དེ་འདྲ་ཡོད་རེད་ཟེར། ད་ད་ལྟ་དགེ་བཤེས་མ་ཚོས་ཀྱིས་ཨ་ནི་འཛིན་སྐྱོང་ལས་ཀ་བྱེད་དགོས་རེད། དེའི་དུས་སུ་འགྱུར་བ་དེ་འདྲ་འགྲོ་རེད། ཡར་རྒྱས་དེ་འདྲ་ཕྱིན་རེད། མིའི་སེམས་ཁམས་ལ་གཙོ་བོ་དེ་སེམས་ཁམས་དང་ལུས་ཁམས་འཕྲོད་བསྟེན་སྒང་ལ་དེ་འདྲའི་ཕན་རེད། ཨ་ནི་ཤེས་ཡོན་ཡར་རྒྱས་ལ་དེ་འདྲའི་འགྲོ་རེད་ལབ་ཡ་གི་མ་འདྲ་བའི་གོམ་པ་ཅིག་རྒྱག་དགོས་རེད་བསམ་གྱི་འདུག་ར། ཨ་ནི་དགེ་རྒན་ཅིག་བྱེད་མཁན་ཡིན་པ་ཡིན་ན་ཡང་ཚོ་སྲོལ་རྒྱུན་གྱི་སློབ་ཚན་ཁྲིད་ཐབས་ད་ག་རང་མ་ཡིན་པ་བྱས། དེའི་སྒང་ལ་ཡང་བསྐྱར་དེང་རབས་ཀྱི་དེ་ཐབས་ལམ། དཔེར་ན་ང་ཚོ་ད་ལྟ་སཱི་ཤེས་ཡོན་སློབ་གསོ་འདུག་ཨ། དེའི་ནང་ལོགས་ལ་འདི་སློབ་གསོ་དེ་ཉན་དུས་ཙམ་པ་སློབ་གསོ་གི་བཅུད་ཅིག་ཡོད་ར། བྲོ་བ་ཅིག་ཡོད་ར། ནང་ཆོས་རང་ནས་རེད་ད། རྟེན་འབྲེལ་ཤེས་ཀྱི་ཡོད་རེད། བྱང་ཆུབ་སེམས་ད་སེམས་བསྐྱེད་དེ་ཚོ་ཤེས་ཀྱི་ཡོད་རེད། ཡིན་ནའི་མིང་བཏགས་སྟངས་དང་སློབ་ཁྲིད་ཀྱི་ཐབས་ལམ་ལོགས་ཀ་བྱེད་དུས་ཙམ་པ་མི་མང་པོ་ལ་ཕན་གྱི་འདུག་ཨ། དེ་དེང་རབས་དང་མཐུན་པའི་ཐོག་ནས་འགྲོ་ཡ་དེ་འདྲའི་གི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ཚོགས་ཆེན་སྐབས་ལ་ཡ་ད་ཅིག་དགེ་བཤེས་མ་བྱང་ཆུབ་ལགས་ཀྱིས་ད་བོད་ས་མ་ཤོར་གོང་ལ་ཡ་བོད་ནང་ལོགས་ལ་ཡ་ཕོ་གསར་གྱི་ལམ་ལུགས་དེ་ཤུགས་ཆེན་པོ་ཡོད་པའི་རྐྱེན་ལ་ཡ་ད་བུད་མེད་མང་པོ་ཅིག་སོ་སོའི་སློབ་སྦྱོང་བྱེད་ཀྱི་གོ་སྐབས་བྱུང་མེད་པ་དང་། ལྷག་པར་དུ་བུད་མེད་སོ་སོའི་གི་ངོས་ནས་ཡང་བསམ་བློའི་གི་བཀག་རྡོ་ཆགས་ནས་ཅིག་བག་འཁུམ་ཆུང་དྲགས་པ་རེད། ད་ནང་བཞིན་ཡང་ཅིག་གཞན་བརྟེན་གྱི་བསམ་བློ་དེ་ཆེ་དྲགས་རེད། དེ་འདྲས་ཀྱི་རྐྱེན་པས་ཀྱི་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བུད་མེད་ཀྱི་ད་མཁས་དབང་རེད། གྲུབ་ཆེན་མ་སྐད་གྲགས་ཚ་པོ་དེ་འདྲས་ཅིག་དཀོན་པོ་ཡོད་རེད་ཟེར་ནས་གསུངས་སོང་། སོང་ཙང་ད་དཀོན་པོ་ནང་ལོགས་ནས་ཨ་ནི་དགེ་བཤེས་མ་བྱང་ཆུབ་ལགས་ཀྱིས་ཡང་སོ་སོའི་གི་མིག་དཔེ་ལྟ་འོས་པ་འདྲ་བོ་ཅིག་བུད་མེད་སུ་ཆགས་ཀྱི་ཡོད་ན། ད་འདས་པའི་དུས་ཚོད་ལབ་དུས་ཙམ་པ་ལ་ང་ཚོ་གི་ནམ་རྒྱུན་མང་ཤོས་ཚིག་བརྗོད་ཡ་དེ་མ་གཅིག་ལབ་སྒྲོན་རེད་ར། ཨ་ནི་ད་བུད་མེད་ནང་སྤྲུལ་སྐུ་མི་འདུག་ལབ་དེ་ཡོད་རེད། བསམ་སྡིངས་རྡོ་རྗེ་ཕག་མོ་ཡོད་རེད། དེ་འདྲ་གཅིག་གཉིས་ཙམ་གྲངས་ཀ་བརྩི་ཡ་རག་གི་མ་རེད་ར། ད་ད་ལྟའི་དུས་སུ་ཡིན་ན་མང་པོ་ཡོད་རེད། མི་སྐྱའི་ནང་ལ་ཡོད་རེད་ལབ་ནི་ཨ་ནི་ཆོས་ལ་ཚོ་ནང་ལ་ཡོད་རེད་ར། དཔེར་ན་ང་ཚོ་མི་སྐྱ་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས། ཨ་ནི་ཁོ་རང་རང་གི་ཐུགས་འགན་བཞེས་བྱས་བཙུན་མ་ཚོའི་ཤེས་ཡོན་གྱི་དེ་སྲ་བརྟན་བཟོས་གནང་འདུག་ཨ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ག་ཚོད་གནང་བ་ཡིན་ན་ཡང་ཁ་སང་བཀའ་མོལ་དེ་འདྲ་བྱུང་སོང་ཨ། དེ་ཡང་ལག་ལེན་བསྟར་ནས་དངོས་སུ་ལག་བསྟར་བྱེད་མཁན་ཅིག་མེད་པ་ཡིན་ན་ཡང་སྐུ་ལས་ཁག་པོ་ཆགས་ཡོད་ར། གོང་ས་མཆོག་མཛད་འཕྲིན་དེ་འདྲ་མང་པོ་ཡོད་རེད། འཛམ་བུ་གླིང་སྤྱི་ལ་གཟིགས་དགོས་རེད། བོད་མི་སྤྱི་ལ་གཟིགས་དགོས་ར། དེ་དུས་ཙམ་པ་ཨ་ནི་ལྕམ་སྐུ་རིན་ཆེན་མཁའ་འགྲོ་མཆོག་གིས་དེ་འདྲའི་གི་ཚོགས་སྡེ་ཅིག་གི་འགན་ཆ་ཚང་དེ་བཞེས་བྱས་ར། འདི་ཚོ་ལ་ཤེས་ཡོན་གྱི་ང་ཚོ་ཤེས་ཡོན་གཅིག་པོ་མ་རེད་ད། ཤེས་ཡོན་གྱི་མཐུན་རྐྱེན་རེད། འཕྲོད་བསྟེན་གྱི་མཐུན་རྐྱེན་རེད་ར། གང་ཅིའི་ཐད་ནས་རོགས་རམ་ཆ་ཚང་ག་བ་མེད་ས་དེ་ལ་ར། ག་རེ་ཆེ་ས་དེ་ལ་གནང་དགོས་ར། དེ་འདྲའི་གི་རྒྱབ་སྐྱོར་ང་ཡིན་ན་དཔེ་སྔོན་མ་ནས་ད་ལྟ་བར་དུ་ཡིད་སྨོན་གཅིག་སྐྱེ་གི་ཡོད་ར། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ད་ལྟ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་སློབ་སྤྱི་བྱེད་མཁན་བུད་མེད་ཡོད་ཀྱི་རེད་ལབ་ནི་དགོན་པའི་ལས་སྣེ་མང་པོ་ཡོད་རེད་བ། ཡིན་ན་ཡང་ད་ལྟའི་ང་ཚོའི་གཞུང་གི་དཔེར་ན་གཞུང་ཞབས་ནང་ལ་ཆ་བཞག་པ་ཡིན་ན་བཀའ་བློན་གསུམ་བུད་མེད་རེད་བ། ཨ་ནི་ད་སྔོན་མ་ནི་ང་ད་ལྟ་དེ་བཀའ་བློན་རྒྱ་རི་སྒྲོལ་མ་ལགས་དང་ད་ལྟ་ཐར་ལམ་སྒྲོལ་མ་ལགས་ཁོང་ཚོ་གོ་མྱོང་ཡང་ཡོད། ཨ་ནི་འདི་མཇལ་མྱོང་ཡང་ཡོད་ར། འབྲས་བུ་ལྟ་མེད་ད། ཡིན་ན་ཕྱི་དྲིལ་བཀའ་བློན་འདྲ་བོ་བྱས་ན་ཐོབ་དེ་ཅིག་ཐོན་སོང་། ཡིན་ན་མར་ཐོན་དུས་ཙམ་པ་ལ་ཁོ་རང་ག་འདྲས་འདུག་ར། བོད་ཡིག་གི་གནས་སྟངས་ཡང་ཀློག་སྟངས་དེ་ཚོ་གང་ཅིའི་ཐད་ནས་ཡག་པོ་འདུག་སྤོབས་པ་འདུག་ཉམས་དོད་པོ་འདུག་དེ་ཚང་མ་གོ་ར། སྤྱི་ཚོགས་ཀྱི་སྣེ་ཁྲིད་མཁན་ཅིག་ལ་འོ་འདི་ཚོ་ཡང་མིག་དཔེ་ཅིག་རེད་བསམ་གྱི་འདུག་ར། གཞོན་སྐྱེས་རྗེས་མ་མི་སྐྱ་གཞོན་སྐྱེས་དེ་འདྲས་ཡང་ང་རྗེས་མ་ལས་བྱེད་བྱེད་དགོས་འགོ་ཁྲིད་བྱེད་དགོས་བསམ་མཁན་ཡོད་ན་ཡང་འདི་ཚོ་ལས་མཚོན་དོན་ཅིག་ཆགས་ཀྱི་ར། འོ་འདི། ཁ་སང་ད་ལྟ་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ཀྱི་གསུང་བཤད་ཁྲོད་ལ་ཡ་གཅིག་ད་ང་ཚོའི་གི་བཙུན་མ་རྣམ་པ་ལ་ཡ་ད་སྲོལ་རྒྱུན་གྱི་ཐོག་ནས་ད་ཆ་རྐྱེན་ལབ་དགོས་རེད་ལ། ལྷག་བསམ་དང་སེམས་ཤུགས་རེད། སྤྱི་སེམས་རེད། ད་ཚང་མ་ཡོད་རེད། ད་ཡིན་ནའི་ཀྱི་དེང་རབས་ཅན་གྱི་འགོ་ཁྲིད་ལ་ཡ་དགོས་ཡ་དེ་ད་འདབ་གཤོག་གཉིས་ལྡན་གྱི་ཨ་ནི་ཅིག་འགོ་ཁྲིད་ཅིག་དགོས་ཡ་གལ་ཆེན་པོ་རེད། ཨ་ནི་སྐབས་དེ་དུས་ག་ལ་ཡ་ད་བདེ་ལེགས་དབང་མོ་ལགས་ཀྱིས་མ་དར་ཊེ་རི་ས་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔེ་མཚོན་བཞག་གནང་སོང་ལ། སོང་ཙང་ད་ད་ལྟ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་དགེ་བཤེས་མ་120་ལྷག་ཅིག་ཐོན་ཡོད་རེད། ད་ལྟའི་ཡོང་རྒྱུ་བསྡད་པའི་གི་དགེ་བཤེས་མ་མང་པོ་ཅིག་ཡོང་རྒྱུ་ར། སོང་ཙང་ད་ཁྱེད་རང་གི་ངོས་ནས་ཨ་ཅིག་ད་ལྟའི་གི་དགེ་བཤེས་མ་རྣམ་པ་རེད། ད་ལྟའི་གི་ང་ཚོའི་གི་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་བུད་མེད་དེ་ཚོ་ཅིག་འདབ་གཤོག་གཉིས་ལྡན་གྱི་ འགོ་ཁྲིད་ཅིག་ཡོང་གི་ཡོད་པ་གཟིགས་ཀྱི་ཡོད་ན། དེ་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ་ལ། ག་རེ་ཟེར་ཞུ་དགོས་རེད། ད་ང་ཚོ་གཤོག་པ་གཅིག་དེ་ད་ཡོད་དེ་ཡ་འདྲ་ཅིག་ད་ཤི་འགོ་ཁྲིད་ཅིག་ལ་སྤྱི་བཏང་དེ་འདྲ་ཡོད་འགོ་ཁྲིད་ལ་ད་ང་ཚོས་ཀྱི་བསམ་བློ་བཏང་ཤོག་ཡ་དེ་འདྲ་དེ་ཐོན་པ་ཅིག་འགྲོ་དགོས་ཡ་འདུག་དེ་གཅིག་ཆགས་འགྲོ་གི་འདུག་ད་ཨ་ནི་གཤོག་པ་གཅིག་དེ་ཡང་ཅིག་སྐད་རིགས་འདྲ་མི་འདྲ་བཤད། འཕྲུལ་རིགས་འདྲ་མི་འདྲ་བཤད། དེ་འདྲ་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་ད་ངས་འགོ་ཁྲིད་ཅིག་ལ་སྤྱི་བཏང་ཨ་ནི་དེ་དགོས་ཀྱི་འདུག་ཟེར་ར་བསམ་བློ་བཏང་ཤོག་དེ། བསམ་བློ་བཏང་ཤོག་དེ་ག་རེ་ལབ་ན་ང་ཚོས་གལ་སྲིད་སྐད་རིགས་ཡ་མ་འདང་ན་ད་ང་ཚོ་ནི་ཡོངས་གྲགས་ལ་ག་རེ་འདང་དགོས་འདུག་གསུང་གི་འདུག་ན་ནི་འདོད་ཕྱོགས་གཉིས་ལྡན་ལ་དེ་ཕྱོགས་གཅིག་ལ་རོགས་གཅིག་བྱ་ཨ་ནི་ཕྱོགས་གཅིག་ལ་སྐད་རིགས་མ་འདྲ་བ་ཞེ་པོ་ཤེས་དགོས་ཡ་འདྲ་པོ་བསམ་བློ་བཏང་བཞག་གི་འདུག་རེད་བ། ངས་དེ་གི་ནང་ལ་ཡིན་གཅིག་མིན་གཅིག་སྐད་རིགས་ཆ་ཚང་གི་མ་ཤེས་ན་ཡང་བསམ་བློ་བཏང་ཤོག་དེ། སྤྱི་ཚོགས་ཀྱི་འགྱུར་ལྡོག་ག་ཚོད་ཡིན་འགྲོ་གི་འདུག་འགྱུར་ལྡོག་དེ་དང་གདོང་ལེན་བྱེད་ཐུབ་མཁན་དེ་ཡི་ཁ་ཕྱོགས་དང་མཐུན་པའི་བསམ་བློ་བཏང་ཐུབ་ཡ་ཅིག་ལ་ཡང་དེ་ཡང་ཅིག་འདོད་ཕྱོགས་གཅིག་གི་གཟི་བརྗིད་ཆགས་འགྲོ་གི་འདུག་མ་གཏོགས་ཨ་ནི་ག་རེ་ཟེར་བསམ་བློ་བཏང་ཕྱོགས་དེ་དཔེ་ཅིག་རེད་བ། སྔོན་མ་དེ་ནང་བཞིན་བཏང་བསྡད་ཡ་ཅིག་ཨ་ནི་སྤྱི་ཚོགས་ནི་འགྱུར་ལྡོག་ཞེ་པོ་ཅིག་མགྱོགས་པ་འགྲོ་ཤག་ཡིན་དུས་ཨ་ནི་འགོ་ཁྲིད་དེ་ཡ་དེ་ནུས་པ་དེ་ཞེ་དྲག་ཐོན་མ་ཐུབ་པ་འདྲ་པོ་ཅིག་རེད་ཤག་ད་དེ་ཡི་སྒང་ལ་སྐད་རིགས་མ་འདྲ་བ་ཤེས་མཁན་སླེབས་ཀྱི་རེད་ལ། ད་ལྟ་རེ་ཟུང་དུ་ཡོད་དེ་ཡིན་ན་ད་ངའི་བསམ་པ་འདི་འདྲ་བ་བསམ་བློ་ཅིག་བཏང་དུས་ད་ལྟ་ཐོན་ཟིན་པའི་དགེ་བཤེས་མ་དེ་ཚོས་སྤྱི་བཏང་སྐད་རིགས་ཀྱི་ཐད་ནས་ཏོག་ཙམ་ཉུང་ཉུང་རེད། ད་མ་འོངས་པའི་ཐོན་རྒྱུ་གི་དགེ་བཤེས་མ་ལ་བསམ་བློ་བཏང་འོང་ད་ཨ་ནི་དགེ་བཤེས་མ་ཐོན་འོང་དུས་སྐད་རིགས་ཀྱི་ཆ་ནས་ཨ་ནི་ཡག་པོ་ཆགས་འོང་རྒྱུ་མང་པོ་ཡོད་རེད། གང་ཡིན་ཟེར་ན་མང་པོ་ཅིག་སྤྱི་ཚོགས་ཀྱི་ནང་ལ་ཕར་སློབ་གྲྭ་ནས་འགྲོ་ཀོ་ལེ་ཇི་ཐོན། ཀོ་ལེ་ཇི་ཐོན་ཚར་མཁན་ཨ་ནི་བཙུན་མ་ཚོ་ཁོ་རང་ཚོས་ཁ་ཨོ་ད་སློབ་གྲྭ་ནས་ཐོན་ནས་ཕར་ཅིག་ལྟ་ཡ་ད་བཙུན་མའི་གི་གནས་སྟངས་ལ་ཅིག་ལྟ་འོང་དུས་ད་ཀོ་ལེ་ཇི་ནས་ཐོན་ནས་ཚུར་བཙུན་མ་བཟོ་འོང་ནས་དེ་ཚོས་རྦད་དེ་ཁོ་རང་བསམ་བློ་ད་ཁོ་ཚོའི་བསམ་བློ་གི་གནས་ཚད་ཡིན་ན་བསམ་བློ་གནས་ཚད་མཐོན་པོ་ཅིག་སླེབས་ཚར་མཁན། ད་ཅིག་སྤྱི་ཚོགས་ནས་ཕར་ཅིག་མི་སྐྱ་གི་གནས་སྟངས་དང་བཙུན་མའི་གི་དགོན་པ་གི་བཙུན་མའི་གི་གནས་སྟངས་གཉིས་ཀྱི་ཁོ་ཚོས་འདང་ཡ་གི་གནས་ཚད་ཀྱི་ཀླད་པ་གི་འདང་མཁན་དེ་འདྲ་ཆགས། ཚུར་ཅིག་ལྟ་དུས་ཨོ་ད་ཅིག་མི་སྐྱ་ནས་ཕར་འགྲོ་ཡ་ལས་དེ་ངའི་མི་ཚེ་འདི་ཅིག་བཙུན་མ་བཟོ་ན་དགའ་གི་འདུག་ཟེར་དེ་འདྲས་དྲན་མཁན། དགོན་པ་དེ་ནས་བཞུགས་འོང་དུས་ཁོ་གཞུང་ཆེན་མ་ཚད་རྨང་གཞི་ནས་འགྲོ་དགོས་རེད། ད་ཡིན་ན་ཁོ་ཚོས་ཧ་གོ་གི་བསྡད་མཁན་དེ་འདྲས་ཀྱི་སླེབས་བསྡད་མཁན་མང་པོ་ཡོད་རེད། དེ་ཚོ་ཡ་ཅིག་ཐོན་འོང་དུས་ཨ་ནི། སྐད་རིགས་ཀྱི་དཀའ་ངལ་མི་འཇོག་ཨ་ནི་དགེ་བཤེས་མ་ཅིག་ཐོན་འོང་དུས་ཁོ་ཚོ་འདོད་ཕྱོགས་གཉིས་ལྡན་གྱི་དངོས་གནས་རང་དང་དེང་རབས་དང་མཐུན་པའི་འགོ་ཁྲིད་ཁྲིད་ཐུབ་མཁན་དུ་ཁོ་ཚོ་ལ་ཆ་ཚང་གི་ཡོད་དེ་ནི་འོ་དེ་འདྲ་ཅིག་ཆགས་ཀྱི་འདུག་ཐོན་གྱི་རེད་ཟེར་ཞིག་འདུག་ལགས། ཨ་ནི་དགེ་བཤེས་མ་ད་ལྟ་བདེ་ལེགས་དབང་མོ་ལགས་ད་ད་ལྟ་བཙུན་དགོན་སྒྲོལ་མ་གླིང་གི་སློབ་སྤྱི་ཆགས་ཀྱི་ཡོད་རེད། སོང་ཙང་ད་ཁྱེད་རང་ལ་ཡ་སྦྱར་བ་ཡིན་ན་ཅིག་ཁྱེད་རང་འདོད་ཕྱོགས་གཉིས་ལྡན་གྱི་འགོ་ཁྲིད་ཅིག་ཡོང་གི་ཡོད་ན། ད་ངའི་བསམ་ལ་ད་ག་རེ་ཟེར་ན། འདོད་ཕྱོགས་གཉིས་ལྡན་གྱི་འགོ་ཁྲིད་ཟེར་ངས་བསམ་བློ་བཏང་ཤོས་ཅིག་ཞུ་ཡ་ཡིན། བསམ་བློ་བཏང་ཤོས་ཡིན་ན་ངས་སྤྱི་ཚོགས་ཀྱི་འགྱུར་ལྡོག་འདི་འདྲས་ཀྱི་འགྲོ་དུས་ཨ་ལས་དེའི་ཁ་ཕྱོགས་དེ་ཐོན་པ་ཅིག་ཏུ་འགྲོ་དགོས་ཀྱི་འདུག་ཨ་བསམ་ནས་བསམ་བློ་བཏང་ཡ་དེ་ང་ལ་དེ་འདྲས་ཅིག་ལས་ར། ད་སྐད་རིགས་ཀྱི་ཆ་ཞུ་གི་ཡིན་ན་ངས་ག་རེ་ཟེར་ཞུ་དགོས་རེད། འདི་ལ་ལས་མ་ང་ཆུང་ཆུང་གི་སློབ་གྲྭ་ནས་མི་ཚེ་འགྲོ་མེད་ཡིན་ན་སྒྲོལ་མ་གླིང་གི་ནང་ལ་ཡ་ཞུ་འོང་དུས་ད་འདི་ག་རང་ལ་དབྱིན་ཇི་གི་སྐད་ཡིག་ཅིག་རྨང་གཞི་ནས་སླེབས་ནས་ཡར་ཅིག་འགྲོ་དེ་ཡིན། དེའི་སྒང་ལ་ཨ་ནི་ང་རང་ཅིག་དབྱིན་ཇི་ལ་དོ་སྣང་ཡོད་ཅིག་ཏོག་ཙམ་སྦྱངས་ཏེ་དང་པོ་གི་གནས་སྐབས་སུ་བྱས་ནས་ང་ལ་བསམ་བློ་བཏང་ཡ་ནི་ང་དབྱིན་ཇི་ཟེར་ཡ་དེ་སྦྱང་ག་རེ་བྱེད་དགོས། ད་ནང་ཆོས་སྦྱང་ནང་ཆོས་རེད་བ། དབྱིན་ཇི་འཛིན་གྲྭ་ཚུར་ཚོགས་བསགས་འོང་དུས་ཡ་དང་པོ་དང་པོ་གནས་སྐབས་ལ་ད་ང་དབྱིན་ཇི་འཛིན་གྲྭ་ཤོར་མ་ལ་གལ་སྲིད་སྒྲིག་འཛུགས་ཀྱི་དེ་མ་འོང་ན་ཨ་ནི་འཛིན་གྲྭ་ལ་གཡོལ་བསྡད་མཁན་ཅིག་དབྱིན་ཇི་འཛིན་གྲྭ་ལ། དེའི་རྗེས་སླེབས་འོང་དུས་ཨོ་ད་སྤྱི་ཚོགས་དེ་འགྱུར་བ་ནི་འདྲ་ཅིག་འགྲོ་དུས་སྤྱི་ཚོགས་ཁ་ཕྱོགས་དེ་ཐོན་པ་ཅིག་དེ་འགྲོ་དགོས་ཀྱི་འདུག་བ་ས་དབྱིན་ཇི་ལ་དོ་སྣང་བྱེད། དགོན་པའི་འདི་གི་ནང་ལ་ཅིག་དབྱིན་ཇི་སྦྱང་དབྱིན་ཇི་འཛིན་གྲྭ་ཆ་ཚང་ཅིག་ལེན་ནས་འོ་དེ་འདྲ་འགྲོ་དུས་ད་ཞེ་པོ་དེ་མཁས་པ་མེད་དེ་ཡིན་ན་ཧྲ་པོ་ཧྲ་པོ་དེ་འདྲ་ཅིག་ཤེས་བསྡད་མཁན་ཅིག་ཡིན་རེད་བ། ཕར་ཅིག་འགོ་ཅིག་ཐུག་དགོས་ཡ་ཡིན་ན་ཏོག་ཙམ་བརྡ་འཕྲོད་ཐུབ་མཁན་དེ་མི་གི་དྲི་བ་དྲིས་ན་ཕར་ཏོག་ཙམ་ལན་རྒྱག་ཐུབ་ཡ་དེ་འདྲ་ཅིག་འོ་དེ་འདྲ་ཅིག་ཆགས་བསྡད་ཡིན་ཙང་ད་ང་རང་བསམ་པ་ལ་དེ་འོ་འདིར་ད་ང་འདོད་ཕྱོགས་གཉིས་ལྡན་ཞེ་པོ་ཡིན་ཟེར་ཏེ་ཞུ་གི་མེད་དོ། འོ་དེ་འདྲ་བསམ་བློ་བཏང་ཕྱོགས་ཁ་ཕྱོགས་ཀྱི་ཆ་ནས་ཡིན་ན་དེ་ཕར་འགྲོ་ཐུབ་ཡ་དང་ཨ་ནི་འོ་དེ་འདྲའི་འདྲ་པོ་ཅིག་ཞུ་གི་ཡོད་ལགས། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་བོད་བརྒྱུད་ནང་བསྟན་ཁྲོད་ལ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པ་གསུང་གི་ཡོད་རེད་བ་ལ། སོང་ཙང་ད་དེའི་རྐྱེན་པས་ཀྱི་ཚོགས་ཆེན་ཚོགས་ཡ་རེད། ཟབ་སྦྱོང་གནང་ཡ་རེད། མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། སོང་ཙང་ད་དགེ་བཤེས་མ་བྱང་ཆུབ་ལགས་ཀྱིས་ད་གལ་སྲིད་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ལེགས་པོ་ཅིག་ཐུབ་པ་ཡིན་ན་དེའི་གི་བོད་བརྒྱུད་ནང་བསྟན་ལ་ཡ་ཕན་ནུས་འདྲ་བོ་ཅིག་ག་ཚོད་སྦྱིན་གྱི་ཡོད་ན། ད་བོད་བརྒྱུད་ནང་བསྟན་གྱི་སྙིང་པོ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ར། ཨ་ནི་རྟེན་འབྲེལ་གྱི་རྣམ་གཞག་དེ་ཡིན་དུས་ཙམ་པ་ལ་ད། ཨ་ནི་གལ་སྲིད་བུད་མེད་ཀྱི་ནུས་སྟོབས་དེ་བོད་བརྒྱུད་ནང་བསྟན་གྱི་ཞག་རྩི་ཡོད་པའི་ཐོག་ནས་ནུས་སྟོབས་གོང་འཕེལ་ཕྱིན་པ་ཡིན་ན་སྤྱི་ཚོགས་ཏན་ཏན་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ར། སྤྱི་ཚོགས་ལ་ཞི་བདེ་ལྷིང་འཇགས་ཡོང་ཡ་ཅིག་ཡོད་ར། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅིག་ནང་དེ་འདྲས་ཞུ་རེད། ཨ་ནི་གོང་ས་མཆོག་གི་ཐུགས་ལ་དེ་འདྲས་དྲན་གནང་གི་འདུག་གལ་སྲིད་འཛམ་བུ་གླིང་ནང་བུད་མེད་ཀྱི་འགོ་ཁྲིད་མང་བ་ཡོད་པ་ཡིན་ན། བུད་མེད་ཁ་ཤས་བསྟུན་ཁག་པོ་དེ་འདྲ་ཡོད་སྲིད་ཀྱི་རེད་དེ། མང་ཆེ་བ་སོ་སོ་གི་བསམ་བློ་བཏང་ཕྱོགས་དང་བྱམས་བརྩེ་རང་བཞིན་དང་དེ་འདྲས་ཡིན་དུས་ཙམ་པ་འཛམ་གླིང་ཞི་བདེ་མགྱོགས་པ་ཡོང་གི་རེད་དགོངས་ཀྱི་འདུག་གསུང་ཡ་དེ་འདྲས་ཡོད་རེད། ཨ་ནི་ཁ་ཤས་ནང་ལོགས་ལ་ཨ་ནི་ང་ཚོ་གི་བུད་མེད་ལབ་དེ་བྱམས་བརྩེ་གི་མཚོན་རྟགས་ཅིག་རེད་ཟེར། ད་འདི་ང་ཚོ་འགྲེལ་བཤད་རྒྱག་དགོས་མི་འདུག་ཨ། ང་རང་ཚོ་འཚར་ལོངས་བྱེད་པའི་ཁོར་ཡུག་ཁོ་རང་སོ་སོའི་ཨ་མའི་གི་བྱམས་བརྩེ་ནང་འཚར་ལོངས་བྱུང་བྱས་ཡོང་རྒྱུ་ཅིག་འདི་ཙམ་པ་ད་ག་རང་གི་ཁོ་མཚོན་འགྲོ་གི་འདུག་ད་འདི་ལ་ཡང་བྱམས་བརྩེ་གི་རང་བཞིན་ཡིན་པ་ས་བོན་ཡོད་པ་དེ་ལ་ཤེས་ཡོན་ཅིག་ཡོད་པ་ཡིན་ན། ཨ་ནི་འདི་བྱམས་བརྩེ་དེ་ག་འདྲས་བེད་སྤྱོད་གཏང་དགོས་འདུག་ག་བ་ལ་བེད་སྤྱོད་གཏང་དགོས་འདུག་ཨ་ནི་ཐབས་ག་རེ་བེད་སྤྱོད་གཏང་དགོས་འདུག་ར། ཨ་ནི་ཤེས་རབ་དང་ག་འདྲས་འགྲོགས་དགོས་འདུག་འདི་ཆ་ཚང་ཤེས་ཀྱི་ཡོད་དུས་ཙམ་པ་འོ་ན་སྤྱི་ཚོགས་ལ་ཏན་ཏན་འགྱུར་བ་འགྲོ་གི་རེད། དེ་ཡང་ཞི་བདེ་གི་ཐོག་ནས། ལགས་སོ། ད་ལྟ་བོད་བརྒྱུད་ནང་བསྟན་ཁྲོད་ལ་ཡ་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ད་ང་ཚོ་མང་པོ་ཅིག་གིས་གཏང་དགོས་ཀྱི་རེད་གསུང་གི་ཡོད་ར། ད་ཡིན་ནའི་གཏང་སྟངས་འདི་ལ་ཡ་གཅིག་ཡང་སྒྲིག་འཛུགས་ཀྱི་ངོས་ནས་རྒྱབ་སྐྱོར་གནང་དགོས་སྟངས་རེད། ཡང་དགོན་པའི་གི་ངོས་ནས་ཡང་བཙུན་མ་ལ་ཡ་གཅིག་གནང་དགོས་ཡ་ད་དེ་འདྲའི་གི་ཐོག་ནས་ཡང་གཅིག་ཐབས་ལམ་འདྲ་བོ་ཅིག་ག་རེ་གཟིགས་གནང་གི་ཡོད་ན། ད་ངའི་བསམ་པ་ལ་དགོན་པའི་ནང་ནས་ཡིན་ན་ད་བོད་བརྒྱུད་ནང་བསྟན་གྱི་ནུས་སྟོབས་གོང་འཕེལ་དེ་ཁོ་ད་ག་རང་ད་ལྟ་དཔེ་དེ་དཔེ་བཞིན་པ་རེད་བསམ་དྲན་གྱི་འདུག་རེད་པ། གང་ཡིན་ཞེས་ཞུ་ཡ་ཡིན་ན་ཅིག་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོད་བསྡད་མཁན་གྱི་སློབ་སྦྱོང་ཆ་ཚང་དེ་ཨ་ནི་དགོན་པའི་ནང་ལ་ཆ་ཚང་འགྲོ་ཞུ་དགོས་མ་རེད། ད་རྨང་གཞི་ཡང་འོང་ས་ནས་ཨ་ཡ་ཅིག་འགྲོ་ནས་མགོ་ཐོན་ས་བར་དེ་འོ་དེ་འདྲ་ཅིག་དགོན་པ་ད་དེང་སང་གི་ཆ་ལ་ནི་དགོན་སྡེ་མང་ཆེ་ལ་དེ་འདྲ་ཡོད་བསྡད་ཅིག་ད་དེ་ཡོད་བསྡད་ཡིན་ཙང་ད་བཙུན་མ་སྒེར་སོ་སོའི་རང་ཉིད་ཀྱི་དེ་གི་ནང་ནུས་སྟོབས་ག་ཚོད་སྤེལ་ཐུབ་མ་ཐུབ་རེད་ཟེར་དེ་ཨ་ནི་ལོགས་ཀ་འདྲ་མ་གཏོགས་སོ་སོ་གི་ཁམས་དང་མོས་པ་དང་ཅིག་འདོད་པ་དང་མང་པོ་ཅིག་ལ་ལྟོས་ནས་སྒེར་སོ་སོའི་གི་ག་ཚོད་སྤེལ་ཐུབ་མ་ཐུབ་ནི་ལོགས་ཀ་རེད་མ་གཏོགས་ཕར་ཕྱི་ལོགས་ཀྱི་དགོན་པ་སོ་སོ་ལ་བསམ་བློ་བཏང་ཡིན་ན་དགོན་པའི་གི་ངང་ནས་མཐུན་རྐྱེན་དེ་ཅིག་ག་རེ་ཅིག་སྤྲོད་འདི་བསྡད་ཅིག་དང་ཨ་ནི་སོ་སོའི་ལམ་ཁ་དེ་མ་སོང་ན་བོད་བརྒྱུད་ནང་བསྟན་གྱི་ཨ་ནི་ནུས་པ་ཡང་གོང་འཕེལ་བཏང་ས་གི་ལམ་ཁ་དེ་མ་སོང་ན་ལམ་ཁ་ཆ་ཚང་བཟོ་བསྡད་ཀྱི་འདྲ་པོ་ཅིག་མཐོང་གི་འདུག་ངས་མ་གཏོགས་དེའི་གི་ད་དུང་ཅིག་གསལ་པོ་ཅིག་བཟོ་དགོས་ཀྱི་འདུག་ཟེར་ན་ད་ཁ་ཐུག་དམིགས་བསལ་ཟེར་ཅིག་བཤད་ཡ་མི་འདུག་ལགས། སྒྲིག་འཛུགས་ཀྱི་ངོས་ནས་ང་རང་ཚོ་ད་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་གནང་སྒོ་ཁག་ག་རེ་གཟིགས་དགོས། བཙན་བྱོལ་སྒྲིག་འཛུགས་ཀྱི་ནང་ན་ང་ཚོ་དེ་འདྲས་ད་ལྟ་ཡ་གཅིག་དགེ་བཤེས་མ་ཐོན་བསྡད་མཁན་དེ་ཚོ་ལ་གཅིག་དངོས་གནས་སྤྱི་ཚོགས་ནང་ཕར་གཅིག་ཐོན་ནས་རེད་བ། ད་ང་ཚོ་གི་ནང་ཆོས་འདྲ་བོ་ཅིག་ནང་ནང་ཆོས་ཅིག་ངོ་སྤྲོད་ཞུ་དགོས་པ་ཡིན་ན་རེད་བ། སྤྱི་ཚོགས་ག་བ་ནང་ལ་ཞུ་དགོས་ཀྱི་འདུག་ཁོ་ཚོ་ལ་ལམ་ཁ་ག་རེ་སྟོན་དགོས་འདུག་ཡང་དེ་གི་ནང་ལ་སྐད་རིགས་ཀྱི་མ་འདང་བསྡད་ཡིན་ན་དེ་ཚོ་ལ་སྐད་རིགས་ཀྱི་ཅིག་རེད་བ། ཨ་ནི་ཡང་འདང་ཡ་ཅིག་བཟོ། དངོས་གནས་ཞུ་ཡིན་ན་ང་ཚོ་ལ་ཅིག་ནང་ཆོས་ཀྱི་ནང་དེ་ཡིན་ན་སྐད་རིགས་ཀྱི་གལ་སྲིད་ཡག་པོ་ཅིག་མ་འདང་ཡིན་ན་ཡང་དེ་ལ་སྐད་སྒྱུར་ཅིག་སྐད་སྒྱུར་དེ་གི་སྒྱུར་འགྲོ་ཡིན་ན་ཡང་ཏག་ཏག་སླེབས་མ་སླེབས་དེ་འདྲ་གི་ཁྱད་པར་མང་པོ་སླེབས། སང་ཉིན་རང་ཉིད་ཀྱི་ཤེས་སྤྱོད་དང་རང་ཉིད་ཀྱི་ཁ་ནས་ཕར་ཐོན་ཐུབ་ཡིན་ན་ཕ་གི་བརྡ་འཕྲོད་འགྲོ་ཡ་དེ་ལ་དཔེ་ཕན་པོ་འདུག་བསམ་དྲན་གྱི་འདུག་ང་འོ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རང་ཉིད་གང་ཤེས་པ་དེ་ཕར་ཁ་ཐུག་མི་ལ་བཤད་འགྲོ་གི་ཡོད་ན་ཨ་ནི་འོ་འདི་བརྡ་འཕྲོད་ལྷག་ཅིག་ད་ཡང་སོ་སོའི་གང་ཤེས་དེ་ཡ་ཅིག་བྱེད། ཡང་དེ་སྐད་སྒྱུར་ཅིག་འགྲོ་ཡ་ནི་སྐད་སྒྱུར་ལ་ཕར་བརྡ་ཅིག་འཕྲོད། ཨ་ནི་མི་གསུམ་པ་ཅིག་གི་འགྲོ་དེ་དེ་ཕ་གི་བརྡ་འཕྲོད་ཡ་ལ་དེ་ཏག་ཏག་མེད་རྒྱུ་འདྲ་ཅིག་འོ་དེ་ཚོའི་གི་ཅིག་འོ་དེ་ཚོའི་ངོས་ནས་ཡིན་ན་རེད་ག་རེ་ཡིན་ན་འོ་ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ཅིག་ལམ་ཁ་སྤྱི་ཚོགས་ཀྱི་ནང་ལ་ཕར་ཅིག་ཐོན་ཡ་ལ་ལམ་ཁ་སྟོན་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ནོ། དགེ་བཤེས་མ་བྱང་ཆུབ་ལགས། ད་ད་ལྟ་སྤྱི་བཏང་ནས་ང་ཚོའི་གི་ད་ཁ་རྒྱུན་ནང་ལོགས་ལ་ཡ་ཅིག་ད་ག་རེ་ལབ་བསྡད་ཀྱི་ཡོད་རེད་ཟེར་ནས་ཞུས་པ་ན། སྤྱི་ཚོགས་དང་ད་ཚོགས་པ་དང་ག་ཚོད་ཀྱི་མཉམ་རུབ་གནང་བ་ཡིན་ནའི་གང་ཟག་སྒེར་གྱི་ངོས་ནས་འགྱུར་བ་ཅིག་མ་བཏང་བ་ཡིན་ན། འདི་འགྱུར་བ་འདི་ཐེབས་ཀྱི་མ་རེད་ཟེར་ནས་ར། འདི་ཅིག་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། སོང་ཙང་ད་ཁ་སང་དགེ་བཤེས་མ་གི་གསུང་བཤད་ནང་ལོགས་ལ་ཡ་ཅིག་བསམ་བློའི་གི་བཀག་རྡོ་ཐོག་ནས་བུད་མེད་རྣམ་པ་གི་ད་ཅིག་བློ་ཁོག་མ་འདང་བ་རེད། ད་ག་ནང་བཞིན་གཞན་བརྟེན་གྱི་བསམ་བློ་ད་ཅིག་དེ་འདྲའི་ཤུགས་ཆེན་པོ་ཡོད་དུས་ཨ་ནི་བུད་མེད་སོ་སོས་སོ་སོའི་གི་ཡང་ནུས་པ་འགག་བསྡད་པ་གི་དེ་འདྲའི་གི་ཅིག་གསུངས་སོང་། སོང་ཙང་འགོག་རྐྱེན་སེལ་ཐབས་དེ་ག་རེ་ཡོད་ན། རེད་རེད། ད་ཁ་སང་ངས་འགོག་རྐྱེན་འདི་ལ་སྤྱི་ཚོགས་འགོག་རྐྱེན་དང་བསམ་བློའི་འགོག་རྐྱེན་གཉིས་བཞག་ནས་བསམ་བློའི་འགོག་རྐྱེན་དེ་སོ་སོ་རང་ཉིད་ཀྱི་སེམས་ནང་ལོགས་ལ་གུ་དོག་པའི་བསམ་བློ་ཟིན་རྒྱུ་དེ་རེད་ཤག་ཞུ་ཡིན་ར། དེ་ནང་སྡེ་ཚན་རྙིང་ཞེན་ལབ་ནས་གཅིག་ཡོད་ར། སྔོན་མ་ཡོད་མ་རེད། ད་ལྟ་དགོས་མ་རེད་ཟེར་དེ་ར། དེ་ཁྱོན་ནས་འགྲིག་མ་རེད་བ། ད་ལྟ་མི་ཚང་མ་དཔེ་དུས་རབས་21ནང་སླེབས་བྱས་ར། འཕྲུལ་རིག་བེད་སྤྱོད་བཏང་བྱས་ར། དེ་འདྲའི་གི་དུས་ཚོད་སླེབས་དུས་ད་དུང་ང་ཚོ་ཨ་ནི་སྔོན་མ་དེ་འདྲ་ཡོད་མ་རེད། ད་ལྟ་དགོས་མ་རེད་ལབ་དེ་མ་ཡིན་པ་བྱས་ར། དུས་ཚོད་དང་མཐུན་པའི་གོམ་པ་རྒྱག་སྟངས་གཅིག་བྱས། ད་འདི་སྒང་ལ་ང་བུད་མེད་ཡིན། ང་ཨ་ནེ་ཡིན། ངོ་ཚ་གི་འདུག་ཨ་ནི་ངས་འཇོན་གི་མ་རེད་ཟེར་ནས་འཁུམས་ནས་བསྡད་ཆོག་ར། བག་འཁུམས་རེད་བ། འདི་བྱས། ཨ་ནི་གཅིག་དེ་ང་ཚོ་གཞན་བརྟེན། ངས་ད་འཇོན་གི་མ་རེད། ཁོ་བྱེད་ན་ཁོ་ཚོ་རྟག་པར་བྱེད་ཀྱི་འདུག་ཁོ་ཚོས་བྱེད་ཀྱི་རེད་ཟེར་ཆོག་ར། དེ་འདྲའི་གི་བསམ་བློ་དེ་ཚོ་སོ་སོ་རང་ཉིད་ནས་དོར་དགོས་ཀྱི་རེད་ཟེར་ར། ཨ་ནི་བྱ་བ་ག་འདྲ་ཞིག་ཡིན་ན་ལས་འགོ་བརྩམས་པ་དང་ལེགས་གྲུབ་བྱུང་བ་ལས་དེ་ཡོད་ཁོ་ར་ཡོད་མ་རེད་ར། ཨ་ནི་ལྷག་པར་དུ་ང་ཚོ་གི་ནོར་འཁྲུལ་མེད་པའི་ལས་ཀ་ངས་བྱེད་ཀྱི་ལབ་ན་ཁྱེད་རང་ལས་ཀ་མ་བྱས་ན་ཡག་ཤོས་རེད། མ་རེད། ངས་ལས་ཀ་ནོར་འཁྲུལ་མེད་པ་བྱེད་ཀྱི་ལབ་ན་ཁྱེད་རང་ལས་ཀ་མ་བྱས་ན་ཡག་ཤོས་རེད། ག་ཅི་ལབ་ན། དང་པོ་འགོ་ཚུགས་དུས་ནོར་འཁྲུལ་ཡོང་ཡ་ཡིན་པ་ར། འོ་དེ་ཚང་མ་བཀག་རྡོ་རེད། ང་ཚོ་མཚམས་མཚམས་ནི་ཞུམ་པ་རེད། མཚམས་མཚམས་ནི་ཡང་སོ་སོ་སོ་ལ་སྤམ་ཞུ་ཡ་གི་གཤིས་ཀ་དེ་འདྲ་ཡོང་གི་འདུག་ང་ངོ་ཚ་གི་འདུག་ང་ལ་མིའི་འཕྱ་ལད་རྒྱག་མིའི་འཕྱ་ལད་རྒྱག་རྒྱུ་དེ་གལ་ཁུ་ཅིག་མ་རེད་ར། དེ་ལས་ཀྱང་སོ་སོ་གོམ་པ་དང་པོ་བརྒྱབ། གཉིས་པ་བརྒྱབ། གསུམ་པ་བརྒྱབ་དུས་འཕྱ་ལད་རྒྱག་མཁན་ཡོད་མ་རེད། སོ་སོའི་ཕར་གྲུབ་འབྲས་ཀྱི་ཕྱོགས་ལ་ཐག་ཉེ་རུ་འགྲོ་ར། དེ་ཚོ་བསམ་བློ་བཏང་བ་ཡིན་ན་ཨ་ནི་ཕལ་ཆེར་སོ་སོ་མར་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་བདེ་ལེགས་དབང་མོ་ལགས། ད་ལྟ་ཚོགས་ཆེན་ཐོག་ལ་ཡ་ད་ཅིག་དངོས་སུ་མཉམ་ཞུགས་གནང་ཡོད་དུས་ཚོགས་བཅར་བ་ར་མཉམ་ཞུགས་པ་རྣམ་པས་ཀྱིས་ཁོང་རྣམ་པ་ཚོས་ཀྱིས་ད་ཚོགས་ཆེན་ནང་ལོགས་ལ་མཉམ་ཞུགས་གནང་སྟངས་རེད། ཁོང་རྣམ་པ་ཚོ་ལ་ཡ་མྱོང་ཚོར་འདྲ་ཅིག་ག་འདྲ་བྱུང་བ་ངོས་འཛིན་གནང་གི་ཡོད་ན། ད་ང་ཚོས་ཀྱི་ཚོགས་འདུ་ཚོགས་ཡོད་སྐབས་སུ་ཡིན་ན་རེད། ཚོགས་འདུ་བ་གྲོལ་ཚར་དུས་བཀའ་མོལ་གནང་ལ། ཚོགས་འདུ་ཚོགས་ཡོད་སྐབས་སུ་ད་ཅིག་གི་མ་གང་ལ་མ་ཅིག་གི་བཀའ་མོལ་གནང་དུས། འོ་མ་དུས་ཚོད་དངོས་གནས་གྲངས་རེ་ཅིག་ཉོ་ཏོ་ཅིག་ཐོབ་མ་ཟེར་བ། ད་ཞེ་པོ་ཅིག་དོ་སྣང་ཡོད་ཀྱི་རེད་བ་ཅིག་ ཨ་ནི་མར་ཅིག་བཀའ་མོལ་གནང་ཡོང་དུས་དེ་ནི་ཁོ་རང་ཚོས་མར་བྲོས་ཚར་དུས་བཀའ་མོལ་ལས་ཨ་མ་ད་རེས་དེ་དཀའ་ལས་ཅི་ཡང་ཁག་མ་སོང་། ཡིན་ན་ཅི་ཚང་མ་ག་རེ་ཟེར་མ་འདྲ་བ་མ་འདྲ་བ་འདྲ་བ་ཅིག་བཀའ་མོལ་གནང་འོང་དུས་ཞེ་པོ་ཅིག་ཚོར་སྣང་ཡི་ངོས་ནས་ནི་སྐྱིད་པོ་ཞེ་པོ་ཅིག་བྱུང་། ཨ་ནི་གཟུགས་པོ་དེ་འདྲའི་ཚོར་སྣང་ཡག་ཅིག་དང་སོ་སོ་ལ་སྤྲོ་བ་ཞེ་པོ་ཅིག་སླེབས་འོང་དུས་ཉོབ་ཏོ་ཡང་ཆགས་ཀྱི་མི་འདུག་འདི་འདྲ་ཡིན་ཙང་ཁོ་རང་ཚོ་གཅིག་ནི་ད་གསན་མཁན་རྣམ་པ་ཡིན་ན་ཡང་ཁ་ཚོ་མ་བཀའ་སློབ་གནང་མཁན་རེད་བ། བགྲོ་གླེང་གནང་མཁན་དེ་ཚོའི་གི་གནང་སྟངས་དེ་ལ་བརྟེན་ནས་ཁོ་རང་ཚོ་ཡིན་ན་ངོས་ནས་ཡང་ན་ཚོར་སྣང་ལ་ཅིག་སྤྲོ་སྣང་ཡོད་ལྡན་པ་ཅིག་འོ་དེ་འདྲ་ཅིག་མཐོང་སོང་། དགེ་བཤེས་མ་བྱང་ཆུབ་ལགས་འདི་ཅིག་བཀའ་འདྲི་ཞུ་ཡས་ཡོད། ད་ད་ལྟ་ཕ་གིའི་ཚོགས་ཆེན་འདིའི་ཐོག་ལ་ཡ་བརྗོད་གཞི་སྣ་ཁ་མ་འདྲ་བ་དཔེ་མང་འདུག་ཨ། དཔེར་ན་ཆ་བཞག་ན་ཨ་ནི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་རེད། ཕྱི་རྒྱལ་དང་མཉམ་ལས་གནང་སྟངས་རེད། དེ་འདྲའི་ཐོག་ལ་ཡ་སོ་སོའི་གི་ངོས་ནས་ཨ་ནི་ད་ཚོགས་ཆེན་འདིའི་ཐོག་ལ་ཡ་བརྗོད་གཞི་དང་དོད་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། རེད། ད་བརྗོད་གཞི་ཚང་མ་སྤྲོ་སྣང་ཡོང་རྒྱུ་རྐྱང་རྐྱང་རེད་ཤག་ར། ཡིན་ན་ཡང་གཅིག་དེ་ང་འོང་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མར་སྣེ་ཁྲིད་དགོས་རེད་ལབ་ཤོར་ད། འོ་འདི་དཔེ་གལ་ཆེན་པོ་མཐོང་སོང་ད། ང་སྔོན་མ་ད་ཉིན་སྔོན་མ་རྒན་ལགས་ད་ལྟ་འདི་སྒྲོལ་མ་གླིང་སློབ་སྤྱི་ཆགས་རེད་ལབ་དུས་ང་རང་སློབ་སྤྱི་ཆགས་རྒྱུ་ནང་བཞིན་དགའ་སོང་ར། ད་འདི་ལེགས་བཅོས་དཔེ་ཆེན་པོ་ར། སྒྲོལ་མ་གླིང་འགོ་བཙུགས་ནས་ཅིག་ད་ལྟ་བར་དུ་ཨ་ནི་རྒན་ལགས་གཞན་པ་ད་ཤུ་ལ་ལབ་ར། ཁོང་ཚོས་སློབ་སྤྱི་གནང་བཞུགས་རེད། ཁོང་ཚོས་ཀྱི་ཤ་ཚ་མེད་པ་མ་རེད། དཀའ་ངལ་མ་སྐྱོན་པ་མ་རེད། ཡིན་ན་ཡང་ད་སོ་སོ་གི་སྣེ་ཁྲིད་གནང་རྒྱུ་གི་མི་དེ་ཡང་ནར་སོན་བྱས་སླེབས་དུས་ཙམ་པ་ལ་འདི་ལ་ཕར་འདི་གནང་དུས་ཙམ་པ་ང་དཔེ་ལེགས་བཅོས་ཆེན་པོ་མཐོང་སོང་ར། འོ་འདི་འདྲ་འདྲ་བོ་ཐོན་ཡ་དཔེ་དངོས་གནས་ཧང་སང་ཡ་གལ་ཆེན་པོ་རེད་བསམ་སོང་ར། ད་འདི་ཐོན་པ་ལ་ཡང་ང་ཚོ་བརྗོད་གཞི་ཁ་ཤས་ནང་ལོགས་ལ་སྐད་ཡིག་དགོས་འདུག་གསུང་ཡ་དེ་འདྲ་འདུག་ཨ། འདི་ཚོ་དཔེ་གལ་ཆེན་པོ་ར། སྤྱི་ཚོགས་ཀྱི་སྣེ་ཁྲིད་ལབ་དུས་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་གནས་བསྡད་ཡོད་རེད། ཨ་ནི་འཚོ་བའི་རྒྱབ་རྟེན་ཡིན་ན་རེད། མང་པོ་ཅིག་སྤྱི་ཚོགས་གཞན་པ་དང་འབྲེལ་ཡོད་ར། ལྷག་པར་དུ་ང་ཚོ་ཨ་ནི་ད་ཚན་རིག་དང་འདི་ཚོ་མཉམ་དུ་འགྲོ་གི་ཡིན་ལབ་ལས་གཞི་དེ་འདྲའི་སྒང་ལ་ཡང་ཁོ་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་སོ་སོ་ལ་དེང་དུས་ཀྱི་ཤེས་ཡོན་དེ་ཡང་ཡོད་པ་བྱས། དེ་སྒང་ལ་ཨ་ནི་སྣེ་ཁྲིད་དེ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་སོང་། རང་མགོ་རང་ཐོན་བྱ་ཡ་ཆོག་ར། དེ་གོང་ས་མཆོག་གིས་བཙུན་མ་ཚོ་ལ་བཅངས་གནང་བའི་ཐུགས་རེ་གཅིག་རེད། ད་བཀའ་སློབ་དེ་ཡང་ནས་ཡང་དུ་ཕེབས་རེད། ཁྱེད་རང་ཚོ་རང་མགོ་ཐོན་དགོས་རེད་ད། མ་འོངས་པ་སོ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 ས་བསྐྱང་དགོས་རེད་ད། ད་ལྟ་དགེ་བཤེས་བདེ་ལེགས་དབང་མོ་ལགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དགེ་བཤེས་མ་མཚན་རྟགས་བཞེས་མཁན་གྱི་སྐབས་གཉིས་པ་དེའི་ནང་ལོགས་ལ་ཡ་ཅིག་ཆགས་ཀྱི་ཡོད་དུས། ད་ད་ལྟ་སླེབས་དང་སླེབས་བཞིན་པའི་གི་དགེ་བཤེས་མ་མང་པོ་ཅིག་ད་རྒྱུགས་སྤྲོད་བཏང་ཡ་ད་ཁོ་རང་གྲ་སྒྲིག་གནང་བཞིན་པ་རེད། ཡང་མང་པོ་ཅིག་ད་སོ་སོ་ཆུང་ཆུང་ནང་ད་ལྟ་བཙུན་མ་མང་པོ་ཅིག་ལ་ཡ་འོ་དགེ་བཤེས་མ་བཏང་གི་ཡིན་བྱས་ནས་བསམ་བློ་ཡོད་དེ་ངས་མང་པོ་ཞུ་ཡོད་རེད་བ་ལ། སོང་ཙང་ད་ཁོ་རྣམ་པ་ཚོ་ལ་ཡ་ཅིག་ཁ་ཏ་བསླབ་བྱ་འདྲ་བོ་ཅིག་གཙོ་བོ་ག་རེ་ཡོད་ན། ད་སྤྱིར་བཏང་འདི་འདྲས་ངས་བསམ་སྟངས་འདི་རེད་པ། ཅིག་དགེ་བཤེས་མ་ལབ་དུས་དེང་སང་ཕ་ག་ས་ག་དུས་ཅིག་དཔེ་བཞག་ཡ་ན་ང་ཚོ་བཙུན་མ་ཆུང་ཆུང་ཅིག་འཛུལ་ཡོང་དུས་དགོན་པ་ནས་གསར་པ་འཛུལ་ཡོང་དུས་ཁྱོད་ག་རེ་བྱེད་ཀྱི་ཡིན་པས་ཟེར་ག་འདྲ་བྱེད་དུས། ཁྱོད་དགོན་པ་ནས་འདི་ག་རེ་བྱེད། ང་སློབ་སྦྱོང་བྱེད་ཡིན། ཨ་ནི་སློབ་སྦྱོང་བྱས་ནས་མ་འོངས་པ་ག་རེ་བྱེད་ལབ། ང་དགེ་བཤེས་མ་བཏང་གི་ཡིན་ཟེར། ཁོང་ཚོས་ཨ་ནི་བོད་སྐད་ཤེས་ལ་མ་ཤེས་དེ་འདྲ་ཡོད་རེད། ད་ལ་ཆུང་ཆུང་རེད། ད་ཁོང་ཚོས་ཨ་མཆོག་ལ་དགེ་བཤེས་མ་ལབ་དུས་ཅིག་གོ་འོང་དུས་ཞེ་པོ་ཅིག་རེད་པ། རིན་ཐང་འདྲ་པོ་ཅིག་གོ་དེ་བྱ་ཉིན་འོ་ཨ་འདྲ་འདྲ་པོ་ཅིག་སྤྱིར་བཏང་ཡིན་ན་ད་རྩོད་དགོས་ཡ་ཅིག་གཞུང་ཆེན་བཀའ་པོད་ལྔ་ལ་ལོ་སྟོང་ན་ཅིག་སློབ་སྦྱོང་བྱས་ནས་དེ་གི་ཨ་ནི་གཞི་ནས་མཚན་གནས་དགེ་བཤེས་མ་ཟེར་མིང་ཐོབ་རེད། ད་ལྟ་སྤུ་གུ་ཆུང་ཆུང་ཡིན་ན་དགེ་བཤེས་མ་ཟེར་དོན་དག་གི་ཤེས་ཀྱི་མ་རེད། ད་ཡིན་ན་ང་དགེ་བཤེས་མ་བཏང་གི་ཡིན་ཟེར། ཁྱོད་དམིགས་ཡུལ་ག་ཡིན་ལབ་དགེ་བཤེས་མ་བཏང་གི་ཡིན། འོ་དེ་རུ་གོ་བསྡད་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ཅིག་ཆུང་ཆུང་དེ་ཚོ་སླེབས་ཡོང་མཁན་ཡིན་ན་ཡང་ད་སློབ་སྦྱོང་བྱེད་ཡོད་དགོས་ཟེར་དཀའ་ངལ་ཡོད་རེད། འོ་ཏན་ཏན་ཡོད་རེད་བ། གཞུང་ཆེན་བཀའ་པོད་ལྔ་ལ་ང་སང་ཙང་འདི་འདྲ་ཅིག་དབྱིན་ཇི་དང་བོད་ཡིག་འདྲ་དེ་འདྲ་སྦྱང་འོང་དུས་ཅིག་རི་མོ་གི་ཐོག་ལ་བསྟན་དགོས་ཡ་དེ་འདྲ་མང་པོ་སླེབས་པ་རེད། ཡིན་ན་ད་ང་ཚོ་མཚན་ཉིད་མར་ཁྲིད་འགྲོ་དུས་མཚན་ཉིད་གཏིང་ཟབ་ཟབ་དོན་དག་རྡོག་རྡོག་རི་མོ་ག་དེ་འདྲ་བརྡ་སྤྲོད་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ཙང་གོ་ཡ་ལ་དངོས་གནས་དང་པོ་ཡ་རྨང་གཞི་འོང་དུས་ནས་འོ་ད་དབྱིན་ཇི་དང་བོད་ཡིག་སྦྱང་ན་དེ་ཏོག་ཙམ་བསྟན་རེད། ད་མཚན་ཉིད་སྦྱང་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བསམ་བསམ་དེ་འདྲའི་ག་ཐོག་ན་སླེབས་ཀྱི་རེད། འོ། ད་དགེ་བཤེས་མ་ཅིག་ཐོན་པ་ལ་དེ་མཚན་ཉིད་སྦྱངས་ནས་ཐོན་དགོས་རེད་མ་གཏོགས་གཞན་པ་ཐོན་ཡ་ཟེར་མཁན་ཡོད་མ་རེད། ཐ་སྙད་དེ་ཐོན་ཡ་ཟེར་མཁན་ཡོད་མ་རེད། དེ་འདྲ་ཡིན་ཙང་དཀའ་ངལ་འཕྲད་ཡོད་དགོས་ཟེར། དཀའ་ངལ་དེ་ལ་གདོང་ལེན་བྱས་ནས་འོ་ངས་སྔོན་ལ་ཡ་ང་ཚོ་སྔོན་ལ་འདི་འདྲ་ཐོན་ཤག་ཁོ་ཚོ་དོག་མོ་འདྲ་ཡོད་དགོས་ཟེར་ཏེ་ལམ་ཁ་དེ་འདྲ་ཅིག་བཟོ་ཡ་འདྲ་དཀའ་ལས་དེ་ལས་ཡོད་རེད། ཡིན་ན་ཡང་ཁོ་ཚོས་ཐོན་ཐུབ་པ་ཡིན་ན་ང་ལ་ཐོན་མ་ཐུབ་པ་གང་ཡང་ཡོད་མ་རེད། དེ་འདྲ་ཅིག་ཏུ་ངས་དཀའ་ལས་རྒྱག་དགོས་བསམ། ཡང་མཚམས་མཚམས་ང་ཚོ་གི་དཀའ་ལས་ཅིག་འཕྲད་ཡོང་དུས་སོ་སོ་གཅིག་པུ་བསམ་དེ་གཡས་གཡོན་གྱི་སྤྱི་ཚོགས་ཁོ་རང་ངས་མཚམས་མཚམས་ཤོད་ཞུ་ཡིན། ད་ཁྱོད་ཚོ་སློབ་སྦྱོང་བྱེད་ཡོང་དུས་དཀའ་ལས་རྒྱག་ཁག་གི་ཡོད་ན་ཨ་ནི་ཕ་གཡས་གཡོན་གྱི་གྲོང་གསེབ་ཀྱི་མི་དེ་ཚོས་ལྟ་དང་། སོ་སོ་ཚེ་འདི་ཡི་ལྟོ་གོས་ཀྱི་རིང་ལ་དཀའ་ལས་ག་རེ་རྒྱག་ཉི་མ་ཤར་དེ་ལ་འཚོ་བ་ཚིག་དེ་ལ་བསྡད་ས་མི་འདུག་ཆར་པ་བཏང་དེ་ལ་བསྡད་ས་མི་འདུག་སོ་སོ་ཚེ་འདི་ཡི་ལྟོ་གོས་ཀྱི་ཆེད་དུ་དེ་འདྲའི་དཀའ་ལས་རྒྱག་གི་ཡོད་ན། ང་ཚོའི་གི་སློབ་སྦྱོང་དེ་གཞུང་ཆེན་ལ་སློབ་སྦྱོང་བྱས་ཚེ་འདི་ཙམ་མ་ཡིན་པར་ཚེ་རབས་ནས་ཚེ་རབས་ལ་ཕན་ཐོགས་ཡ་ཅིག་བྱེད་དགོས་ཡིན་ཏེ། དཀའ་ལས་རྒྱག་དེ་རྒྱག་དཀའ་ལས་འཕྲད་ཡོད་དགོས་ཟེར། འོ་དེ་འདྲ་བསམ་བློ་བཏང་སྟེ་ཨ་ནི་སོ་སོ་ལ་སེམས་ཤུགས་འཕར་ས་ཕན་གི་རེད་ཟེར་ནས་བསླབ་བྱ་དེ་མ་སོང་ན་འོ་དེ་འདྲ་ཞིག་ཡིན་ལགས། ལགས་སོ། ད་ལྟ་དགེ་བཤེས་མ་བྱང་ཆུབ་ལགས་ཆ་བཞག་པ་ན་2024སྐབས་བདུན་པའི་ནང་ལོགས་ལ་ཡ་དགེ་བཤེས་མ་ཐོན་པ་ཅིག་ཆགས་ཀྱི་ཡོད་ར། དགེ་བཤེས་མ་བྱང་ཆུབ་ལགས་ཀྱིས་ད་བརྙན་ཅིག་མཇལ་འདུག་ར། དེ་ནང་ལོགས་ལ་ཡ་སོ་སོའི་གི་ད་ཅིག་དགེ་བཤེས་མ་རྒྱུགས་སྤྲོད་མ་བཏང་སྔོན་ལ་ཡ་ཅིག་སོ་སོ་ལ་ཡ་རེ་བ་ཤུགས་ཆེན་པོ་ཡོད་པ་དང་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་ནང་ལོགས་ནས་ད་ཅིག་འགྲུབ་ཀྱི་ཡོད་པ་དེ་འདྲས་ཀྱི་ངོས་འཛིན་གནང་བའི་སྒང་ལ་ཡ་བཀའ་མོལ་གནང་རྒྱུ་ཅིག་འདུག་སོང་ཙང་ད་དངོས་སུ་2024ལོ་ལ་ཡ་དགེ་བཤེས་མ་གི་མཚན་རྟགས་བཞེས་དུས་སྐབས་དེ་དུས་སྒང་ལ་ཡ་སོ་སོ་ལ་ཡ་ཚོར་སྣང་འདྲ་བོ་ཅིག་ག་རེ་བྱུང་གནང་སོང་། འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། ད་ང་ཚོར་སྣང་གཅིག་དེ་ང་ཡི་དགེ་བཤེས་མའི་ཡིག་ཚད་ལ་འགོ་བཙུགས་པའི་ ཚོར་སྣང་བརྗོད་ར་དེ་བཤད་ཡ་ཡིན་ར། 2019་ལ་ང་ཚོ་ལོ་རིམ་དང་པོ་ལོ་བཞི་འགྲོ་དགོས་ར། ལོ་རིམ་དང་པོ་ཡིག་ཚད་འགོ་བཙུགས་དུས་ཙམ་པ་ང་ཡིག་ཚད་བཏང་སའི་ས་ཁུལ་དེར་སླེབས་ནས་ང་ཚོ་ཟླ་བ་གཅིག་མཉམ་དུ་ཨ་ནེ་ཚོ་དང་མཉམ་དུ་རང་སྦྱོང་བྱེད་ཀྱི་རེད། འཛིན་གྲྭ་གཅིག་པ་ཚོ་མཉམ་དུ། དེ་དུས་ཙམ་པ་དཔེ་དགའ་ཚོར་མ་ག་འདྲ་ལ་ང་ཚོ་གི་བ་གནས་མ་ཐུབ་ཉེ་འགྲོ་ཨ་མ་ད་ས་ཆ་འདི་ལ་སླེབས་ར་ལས་སྦྱོར་སོ་སོ་དང་པོ་སློབ་སྦྱོང་བྱས་ནས་ཡོང་དུས་ནི་ཅིག་ལོ་མང་པོ་ཅིག་བརྒྱུད་ནས་དཀའ་ལས་དཀའ་ལས་རྒྱག་རྒྱག་རྒྱག་ནས་ད་དངོས་གནས་འདི་ལ་སླེབས་ར་བསམ་ཡག་གི་ཚོར་སྣང་དེ་དུས་དཔེ་འདི་བྱུང་ར། འདི་ནི་ང་ཚོ་རྡོ་རྗེ་གདན་ལ་གནས་མཆོག་རྡོ་རྗེ་གདན་ལ་དགེ་བཤེས་མའི་དམ་བཅའ་ཚོགས་བྱས་ཨ་ནི་ཅིག་མཛད་སྒོ་བྱས་བྱེད་དུས་ཙམ་པ་འདི་ལས་སྤྲོ་སྣང་ཆེ་བ། ད་སོ་སོ་ལ་དངོས་གནས་གོང་ས་མཆོག་གི་བྱིན་རླབས་དེ་དངོས་སུ་ཐོབ་སོང་ཟེར་ར། ད་ང་ཚོ་བྱིན་རླབས་བྱིན་རླབས་ལབ་ནས་ལས་འགྱུར་བ་བཏང་ཡས་དེ་རེད་བ། སེམས་རྒྱུད་འགྱུར་བ་བཏང་ཡས་དང་སོ་སོ་གི་གནས་བབ་འགྱུར་བ་བཏང་ཡས་དང་ར། འདི་འདྲ་ཡོང་དུས་ཙམ་པ་དཔེ་ཧང་སང་ཡས་ཚོར་སྣང་ཆེན་པོ་བྱུང་སོང་ར། ག་ཅི་ལབ་ན། གཅིག་ནི་སོ་སོ་གི་སྦྱངས་པའི་སྦྱང་གཞི་གི་སློབ་ཚན་དེ་ནང་པ་སངས་རྒྱས་པའི་ཆོས་རེད་ར། བཀའ་དང་བསྟན་བཅོས་དེ་ཚོ་སློབ་སྦྱོང་བྱེད་དགོས་རེད། དེ་ཡང་ཨ་ནི་དཔེ་མཐར་ཕྱིན་པའི་གི་ད་སོ་སོ་ལ་མཚན་གནས་འདྲ་བོ་ཅིག་རག་དུས་ཙམ་པ་ཧང་སང་ཡས་དགའ་བོ་བྱུང་སོང་། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་རབས་21གི་ནང་པ་ཅིག་གནང་དགོས་ཀྱི་རེད། འདིའི་ནང་ལོགས་ནས་བུད་མེད་དེ་ཚོ་ད་བར་འདོད་ནུས་པ་སྐྱེད་སྲིང་གནང་དགོས་ཀྱི་རེད་ཟེར་ནས་བཀའ་སློབ་རབ་དང་རིམ་པ་ཕེབས་ཀྱི་ཡོད་རེད་བ་ལ། སོང་ཙང་ད་དུས་རབས་21པའི་གི་བཙུན་མ་རྣམ་པས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཞབས་འདེགས་སྒྲུབ་པའི་རེད། བསྟན་པའི་གི་ཞབས་འདེགས་སྒྲུབ་པའི་ལ་ཡ་ག་རེ་གནང་དགོས་ཀྱི་རེད། འདི་སྒང་ལ་ཡ་ཐུང་ཐུང་ཅིག་གསུངས་ན། རེད་རེད། དང་པོ་དེ་སོ་སོ་བཙུན་མ་ཅིག་ཡིན་པའི་ཆ་ནས་དངོས་གནས་དགེ་ཚུལ་གྱི་སྡོམ་པ་ཡག་པོ་སྲུང་ཡ་དེ་གལ་ཆེན་པོ་རེད་ར། དེ་གཞི་བཞག་དགོས་རེད་ད་མང་ཞིག་ཨ་ནི་དེའི་ཐོག་ནས་གོང་ས་མཆོག་གིས་བཙུན་མ་ཚོ་ཤེས་ཡོན་དང་ལྡན་པ་ཆགས་ན་ག་རེ་ཆགས་ཀྱི་རེད་ཟེར་བཀའ་སློབ་བྱོས་ར། དེ་ཚོ་དངོས་གནས་སོ་སོར་དྲན་གསོ་ཡང་སེ་ཡང་སེ་བྱེད་གལ་ཆེན་པོ་རེད་ར། ཨ་ནི་ད་ལྟ་གཅིག་དེ་ལས་རིགས་ག་འདྲ་ཅིག་ལ་ཞུགས་པ་ཡིན་ན་ལྷག་བསམ་རྣམ་དག་བྱེད་བྱོས་ར། ཨ་ནི་སྤྱི་བཏང་ནས་ང་ཚོ་དུས་རབས་21པའི་ནང་པ་ཟེར་གོ་དོན་ད་ག་རང་ལ་ང་ཚོ་གོང་ས་མཆོག་གི་བཀའ་སློབ་ནང་ལོགས་ལ་ག་འདྲ་ཡོད་ལབ་ན། དེང་དུས་ཀྱི་ཤེས་ཡོན་ཡོད་པའི་ཐོག་ནས་ནང་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ། དེ་དཔེ་གལ་ཆེན་པོ་རེད། སྔོན་མ་ང་ཚོ་ས་ཁུག་ལུང་ཁུག་ལ་དེ་མི་ཚང་མས་ཁོར་ཡུག་དེ་གང་ཚང་ནང་པ་བྱས་ར། ཤེས་ཀྱི་ཡོད་ནའི་མེད་ན་ལས་ཞོགས་ཀས་ཡར་ལངས་པ་དང་སྐྱབས་འགྲོ་དང་སྐྱབས་འགྲོ་སེམས་བསྐྱེད་མ་ཎི་དེ་འདྲས་ཀྱི་སྒྲ་གོ་ཡ་ཡིན་རྒྱུ་ཁོར་ཡུག་ཅིག་ན་རེད། ཨ་ནི་ཁོར་ཡུག་དེའི་ནང་ལོགས་ལ་ཁ་ཆེའི་ཆོས་དང་ཡེ་ཤུའི་ཆོས་དང་ལ་སོགས་པ་དང་སྤྱི་ཚོགས་ཁྲ་ཁྲ་ཟིང་ཟིང་གི་འགོག་རྐྱེན་ཤུགས་རྐྱེན་དེ་འདྲ་མེད་དུས་སོ་སོ་ནང་པའི་ཆོས་ལ་དད་པ། ཕ་མེས་ནས་ཡོད་པའི་དད་པ་དེ་གིས་འདང་གི་ཡོད་རེད་བ། དེ་ཤ་ཨ་ནི་ང་ཚོ་ཕྱི་ལོགས་ཟང་ཟིང་སྤྱི་ཚོགས་ཁྲ་ཁྲ་ཟིང་ཟིང་འདྲ་མི་འདྲ་ཤུགས་རྐྱེན་མང་པོ་ཞིག་ཡོད་དུས་ཙམ་པ་ནང་པའི་ཆོས་ལ་ཤེས་ནས་དད་པ་ཐོབ་ཡ་དེ་གལ་ཆེན་པོ་ར། འོ་འདི་རེད། ལགས་སོ། ཨ་ནི་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་ཁ་སང་ཚོགས་ཆེན་ནང་ལོགས་ལ་ཡ་བཙུན་མ་ཁག་ཅིག་གིས་གསུང་ཡ་ལ་ད། དགེ་བཤེས་མ་དང་ཅིག་བཙུན་མ་ཆ་ཚང་ཅིག་སྤྱི་ཚོགས་ལ་ཡ་ཕར་ཁ་གཏད་བྱས་ཨ་ནི་ཅིག་ཡོང་གི་མ་རེད། དེ་ནང་ལོགས་ནས་ཁ་ཅིག་སོ་སོ་སློབ་གཉེར་རང་ལ་ཡ་བརྩོན་བྱས་ཨ་ནི་ཅིག་ཉམས་ལེན་རང་ལ་ཡ་ཨ་ནི་དམིགས་ནས་འགྲོ་མཁན་དེ་འདྲས་ཅིག་ཡོད་རེད་ཟེར་ནས་གསུངས་སོང་། ད་ཁོང་རྣམ་པ་ཚོས་ཀྱི་བསྟན་པའི་གི་ཞབས་འདེགས་སྒྲུབ་པ་ལ་ཡ་ག་རེ་གནང་དགོས་ཀྱི་རེད། དེ་ག་རང་རེད་བ། ཅིག་ཕར་དེ་སྤྱི་ཚོགས་ནས་ཕར་ཞུ་ཞིག་མ་ཡིན་ན་ད་སོ་སོ་གི་ཉམས་ལེན་བྱེད་ཟེར་ཡ་དེ་དེ་སླེབས་འོང་དུས་ད་ཉམས་ལེན་བྱེད་ལ་དེ་ད་ད་ལྟ་བར་དུ་ང་ཚོ་ལོ་20་རྩ་གྲངས་བྱེད་ལ་ཅིག་བཀའ་བསྟན་བཅོས་མང་པོ་ཅིག་ལ་ཐོས་བསྡད་ཡོད་རེད། ད་ཐོས་བསྡད་ཡོད་ཙང་ཐོས་དོན་དོན་དུ་ནས་རེད་བ། ཐོས་དོན་རྒྱུད་ལ་སྐྱེ་ཐུབ་ཡ་ཅིག་དེ་བསམ་ཡ་ད་དེ་ག་རེ་ག་རེ་ག་རེ་ཐོས་ཡོད་ན་ཨ་ནི་འདི་འདྲ་འདི་འདྲ་ཅིག་ཐོས་ཡ་ཐོས་རྒྱུ་གི་དོན་དག་དེ་ཚོ་ཡིད་ལ་དྲན། ཨ་ནི་ཡིད་ལ་དྲན་འོང་སྐབས་སུ་ད་ང་ཚོའི་གི་སེམས་པ་སེམས་རྒྱུད་དེ་ཆགས་སོགས་ཉོན་མོངས་ཞེ་པོ་ཅིག་ཡ་ཁེངས་བསྡད་ཀྱི་དངོས་གནས་ཟེར་ན་རྦད་དེ་ཁེངས་བསྡད་རྒྱུ་ཞིག་རེད། ད་ང་གོ་ནས་ཟེར་ན་འོང་དེ་ཐོས་དོན་ཉམས་སུ་ལེན་ནས་དེ་འདྲ་བ་ཆགས་སོགས་ཉོན་མོངས་དེ་སོ་སོའི་རྒྱུད་ལ་ཉུང་རུ་ཉུང་རུ་བཏང་ཐུབ་པ་ཡིན་ན་དེ་འདྲ་ཡི་གང་ཟག་དེའི་ལུས་ངག་ཡིད་གསུམ་ཞི་དུལ་རེད་བ། ཞི་ཞིང་དུལ་བ་དེ་ཆགས་འགྲོ། དེ་འདྲ་བ་ལུས་ངག་ཡིད་གསུམ་དེ་ཞི་ཞིང་དུལ་བ་འགྲོ་ན་ཡིན་ན་ཨ་ནི་དེ་འདྲ་བ་མི་གཅིག་ཨ་ནི་གཅིག་དངོས་གནས་སྤྱི་ཚོགས་ནང་མ་ཏོག་ཙམ་ཐོན་ནས་དཔེ་ཞེ་པོ་ཅིག་ཞབས་ཕྱི་ཞུ་ས་འགྲོ་གི་མེད་ནས་དེ་འདྲའི་མི་གཅིག་མ་ཐོན་ནས་མི་ཚང་མས་དེ་ལ་ཡིད་ཆེས་བྱེད་ཡ་དང་ཨོ་ད་དེ་འདྲ་དེ་སྒོ་གསུམ་ལུས་ངག་ཡིད་གསུམ་གྱི་རེད་བ་སྤྱོད་ལམ་ཞི་ཞིང་དུལ་བ་དེ་འདྲའི་གང་ཟག་ཅིག་མཇལ་རང་དབང་མེད་པར་དད་པ་བྱེད་དགོས་ཡ། དེ་འདྲ་ཕར་ཕྱོགས་དེ་རང་དབང་མེད་པར་དད་པ་བྱེད་འོང་དུས་ཕ་རོལ་པོ་གི་དེ་མཇལ་བ་ཙམ་གྱིས་ཨ་ནི་སེམས་ལ་འགྱུར་བ་བཏང་ཐུབ་ཡ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་དེ་འདྲ་ཅིག་ཅིག་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན། ཁོང་དེ་འདྲ་ཅིག་ཆགས་འགྲོ་དུས་ཁོ་རང་གི་རྗེས་སུ་འཇུག་པ་མང་པོ་སླེབས་དགོས་རེད། ཁོ་རྗེས་སུ་འཇུག་པ་མང་པོ་སླེབས་པ་མ་ཚད་ཁོ་རང་ལ་མིག་དཔེ་ལྟ་མཁན་དེ་འདྲ་མང་པོ་སླེབས་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་དེ་འདྲ་དུས་ཚོད་འདྲ་ཅིག་ཡིན་ན་དེ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གཙོ་བོ་ཅིག་ཆགས་འགྲོ་གི་རེད་བསམ་དྲན་གྱི་འདུག་རེད་བ། ད་ང་ཚོ་གཙོ་བོ་སངས་རྒྱས་ཀྱི་བསྟན་པ་ལ་ནང་སེམས་འགྱུར་བ་བཏང་ཡ་དེ་རེད། ད་ཐོས་དོན་ཉམས་སུ་ལེན་འགྲོ་ཡིན་ན་ནང་སེམས་འགྱུར་བ་བཏང་ཐུབ་ཡ་དེ་རེད། ད་ང་ཚོ་ཐོས་དོན་ཉམས་སུ་མང་པོ་ཅིག་ཐོས་བསྡད་ཡ་ཅིག་ཐོས་ཐོས་ཐོས་ཟེར་ནས་ཁ་ནས་བཤད་འདི་བཤད་ཡ་ལ་མཐོང་ག་མེད་པ་ཅིག་ཡིན་ན་ཡང་དེ་ག་ཨ་ནི་ཐོས་ཡ་གི་དོན་དེ་བསམ་མ་ཐུབ་པ་ཡིན་ན་ང་ཚོ་རྒྱུད་ཀྱི་ཆགས་སོགས་ཉོན་མོངས་དེ་ལ་འགྱུར་བ་བཏང་མ་ཐུབ་པ་ཅིག་འོ་དེ་འདྲ་ཆགས་འགྲོ་ཡིན་ངེས་ཁ་ཅིག་ཡོད་ཡིན་ཙང་ད་སྒྲུབ་པ་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་དེ་བྱས། དེ་ལ་བརྟེན་ནས་སྒྲུབ་པ་ཉམས་ལེན་བྱེད་འགྲོ་ཡ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་དངོས་གནས་འཛིན་པའི་ལུང་རྟོགས་ཀྱི་བསྟན་པ་སྤེལ་བྱེད་སྤེལ་ཐུབ་པ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར་བཤད། ལགས། ཨ་ནི་རྣམ་པ་གཉིས་ང་ཚོའི་གི་ལས་རིམ་ཐོག་ལ་ཡ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡིན། གླེང་མོལ་ད་ག་རང་མཇུག་སྒྲིལ་གྱི་ཡིན། ཐུགས་རྗེ་གནང་། ལགས་སོ།